ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་333དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་333གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ཡང་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཕར་རྒྱ་ནག་ལ་འགྲོ་ཡ་ཡིན་ན་རེད། ཡང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ག་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ག་ད་ཏིས་ག་ད་ཨ་རི་ལ་ངོ་རྒོལ་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ག་ད་ཏིས་ག་ད་ཨ་རི་ལ་ག་ད་དད་པ་མེད་དེ་ག་ད་བཟོ་འདྲ་དེ་རིགས་སྐད་ཆ་མང་པོ་ཞེ་པོ་ཞིག་ག་ད་མདང་དགོང་དུ་ཅིག་བཤད་སོང་ཨ། ཨ་ནི་འདི་བཤད་པ་ལ་བརྟེན་ཅིག་ག་ད་ད་ཡུ་རོབ་ནང་ལ་ཡིན་ན་རེད། ཡང་མིན་ག་ད་ཨ་རི་དེ་ཚོ་ནང་ལ་ག་ད་རྙོག་དྲ་ག་ལ་གང་འཚམ་ཅིག་ག་ད་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་དང་འདྲ་བའི་ཡང་དེ་འདྲའི་གི་ག་ད་ད་འགོ་ཁྲིད་ཅིག་ཡང་འཐེན་ཡོང་གི་ཡོད་རེད་བ། ཨ་ནི་དེ་པ་ཙམ་མ་ཟད་ཡང་ཁོ་གི་ངོས་ནས་ག་ད་ད་དེ་འདྲའི་ཨ་རི་ལ་ཏིག་ཙམ་དད་པ་མེད་པའི་བཟོ་འདྲ་ཡིན་ན་ཡང་ཏིག་ཙམ་ག་ད་ཨ་རི་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་ཡོད་པའི་དེ་རིགས་ག་ད་ད་རྣམ་འགྱུར་ཅིག་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། ད་དེ་ཡང་འགོ་ཁྲིད་དེ་སུ་ཆགས་ལབ་ན་ད་དེ་ད་ལྟ་ང་ཚོ་བྷྲ་ཟིལ་གྱི་སྲིད་འཛིན་ཆགས་དེ་རེད། བྷྲ་ཟིལ་གྱི་སྲིད་འཛིན་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་བྷྲ་ཟིལ་གྱི་སྲིད་འཛིན་དེ་ད་ད་ལྟ་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཁོ་ད་ལྟ་ཕར་རྒྱ་ནག་ནང་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་འདུག་རེད་བ། ད་དེ་ཡང་ག་རེ་བཤད་ལབ་ན་ཨ་ནི་ད་ལྟ་མེག་རོན་འདྲ་བ་གིས་ད་ཡང་བྷྲ་ཟིལ་གྱི་སྲིད་འཛིན་གྱི་ངོས་ནས་ཨ་ནི་ཨ་རི་ལ་ག་རེ་བཤད་རེད་བ། ཨ་ནི་ད་དེའི་མཉམ་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་རྒྱ་ནག་གི་ནང་ལ་ཨ་ནི་ད་ལྟ་བྷྲ་ཟིལ་གྱི་སྲིད་འཛིན་ཙམ་མ་ཡིན་པ་ཨ་ནི་ད་ད་ལྟ་ང་ཚོ་འཇར་མ་ནི་གི་དེ་འདྲ་ཕྱི་སྲིད་བློན་ཆེན་ཡང་དེ་འདྲ་ད་ཕར་རྒྱ་ནག་ནང་སླེབས་ཡ་ད་ད་ལྟ་མདང་དགོང་དེ་རིང་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་ཕར་ནང་ལ་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་མེག་རོན་དང་མ་འདྲ་བའི་སྐད་ཆ་ག་རེ་བཤད་འདུག་ད་དེའི་སྐད་ཆ་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ཡིན་ནའང་རེད། ཡང་མིན་ད་ལྟ་ཐའེ་ཝན་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ག་རེ་ག་རེ་ཅིག་བཤད་ཀྱི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ཡང་ཏོག་ཙམ་གལ་ཆེ་བོ་ཞིག་སྐོར་ལ་ཆགས་བསྡད་འདུག་བ། ད་དེ་ཡང་དེ་ག་རེ་སྐོར་ལ་བཤད་ལབ་ན་ད་དེ་ད་ལྟ་མདང་དགོང་རང་ད་ལྟ་སྤྱི་ཟླ་4་པ་གི་ཚེས་14་ལ་ཨ་ནི་ཡང་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟེར་ད་དེ་འཇར་པན་གྱི་དེ་རིང་སྲིད་བློན་ད་ལྟ་ཧྥུ་མོ་ཀི་ཤི་ད་ལ་ཡང་དེ་རིང་ལྐོག་གསོད་བཏང་ཡག་དེ་རིང་གང་ལྟར་ད་ཉེན་ཁ་ཞིག་མདང་དགོང་བྱུང་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕར་ཅིག་ལྟ་ག་འགྲོ་བའི་སྐབས་སུ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕར་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེར་གི་ཏོག་ཙམ་འགྱུར་བ་གལ་ཆེ་བོ་རེད། ཡང་ད་ལྟའི་ཆ་ལ་ཕར་ནང་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་གོ་ཞིག་ཚིག་ན་བསམ་འདུག་བ། ད་དེ་ཡང་ད་ལྟའི་ཆ་ལ་ཕར་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་པར་སླེབས་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནང་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ས་ཁུལ་བག་མུ་གི་ནང་ད་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ཀྱི་ལབ་ན་ད་དེ་ད་ལྟ་མདང་དགོང་ཐོག་ར་ད་ལྟ་ང་ཚོ་དབྱིན་ཇི་གི་དེ་རེད་བདེ་སྲུང་གི་དེ་རེད་གསང་བའི་ལས་ཁུངས་ཀྱི་ངོས་ནས་ཨ་ནི་ཡང་དེ་རེད་ཏོག་ཙམ་ད་སྙན་ཐོ་གལ་ཆེ་བོ་ཞིག་བཏོན་ཡོད་རེད་བ། ད་དེ་ཡང་སྙན་ཐོ་ག་རེ་བཏོན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡང་དེ་རེད་ད་ཏོག་ཙམ་ར་ཤི་ཡ་དམག་མི་ལ་རྒྱལ་ཁ་བཟོ་འདྲ་ཐོབ་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་དམག་མི་གི་ངོས་ནས་ཨ་ནི་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡང་ཁ་སང་དེ་བ་དང་མ་འདྲ་བ་ཏོག་ཙམ་ཤུགས་ཆེ་བོ་འཛིང་ཡ་འགོ་བཙུགས་ཀྱི་འདུག་ལབ་རེད་བ། ཨ་ནི་དེ་འཛིང་ཡ་དེ་གི་ནང་ལ་ཡང་ཏོག་ཙམ་གང་ལྟར་རྒྱལ་ཁ་བཟོ་འདྲ་ཐོབ་ཀྱི་ཡོད་དེ་རེད། གང་ལྟར་ད་ཕར་སྙན་ཐོ་བཟོ་འདྲ་ཞིག་བཏོན་གྱི་འདུག་བ། ཨ་ནི་དཔེར་ན་ད་ལྟ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཕར་ད་ལྟ་ས་ཁུལ་བག་མུ་གི་ས་ཁུལ་ཁ་ཤས་ནང་ལ་ཡོད་རྒྱུ་དེ་རེད་གི་ད་ཡུཀ་རེན་གྱི་དམག་མི་དེ་ཚོ་ཡང་ད་གང་ལྟར་ཕྱིར་འཐེན་མ་བྱེད་རང་བྱེད་འདྲ་བོ་ད་ཐུག་གི་འདུག་ལབ་ནི་དེ་འདྲའི་གང་ལྟར་ད་སྙན་ཐོ་བཟོ་འདྲ་ཞིག་ད་ལྟ་མདང་དགོང་དུ་ད་ལྟ་དབྱིན་ཇི་གི་དེ་རེད་དེ་གསང་བའི་ལས་ཁུངས་ཤིག་བལྟས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡང་ད་ལྟ་ཁ་སང་དེ་བ་དང་མ་འདྲ་བ་ཡང་ཏོག་ཙམ་ཤུགས་ཆེ་བོ་འཛིང་ཐུབ་པའི་གི་ད་ད་ལྟ་ར་ཤི་ཡ་དམག་མི་ལ་ཡོད་འདུག་བ། ར་ཤི་ཡ་དམག་མི་ངོས་ནས་ཏོག་ཙམ་ཤུགས་ཆེ་བོ་འཛིང་ཐུབ་པའི་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་ཕར་ཏོག་ཙམ་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན་ཨ་ནི་ཕ་གིའི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་དམག་མི་ཚོགས་པ་གཞན་ཚོ་ཝེག་ནེར་དང་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་གཉིས་དེ་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕ་གིའི་ནང་ལ་ད་འཛིང་ཡོང་གི་འདུག་ལབ། རེད་བ། ད་དེ་ཡང་ད་ལྟའི་ཆར་ཁོ་གཉིས་ཡང་ཕའི་ནང་ལ་མཉམ་རུབ་ཀྱི་འཛིང་གི་ད་དེ་གནད་འགག་ག་འདྲ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ས་ཁུལ་བག་མུ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་སོང་ཝེག་ནར་དང་ར་ཤི་ཡའི་དམག་མི་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་གཉིས་ལ་ཏིག་འཁྲུག་རེད་བ། རེད་བ། ད་དེ་ཡང་ད་ལྟ་ང་ཚོ་ཝེག་ནར་ཚོགས་པ་གི་འགོ་ཁྲིད་དེ་གིས་ད་དེ་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ཐད་ཀར་དེ་འདྲ་སྐྱོན་བརྗོད་བཟོ་བ་བྱས་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ར་ཁོ་ཡིས་རེད་བ། ཨ་ནི་དམིགས་བསལ་དེ་གི་སྐྱོན་བརྗོད་དེ་ཡང་ད་ག་སེ་བས་དེ་གསང་བ་ཙམ་མ་ཡིན་པ་མི་ཚང་མ་གི་མཐོང་བ་ཡི་དེ་འདྲ་གི་སྐྱོན་བརྗོད་དེ་ཁོ་ཡིས་བྱས་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ཁ་སང་དུ་བ་ད་ལྟ་ཕའི་ས་ཁུལ་བག་མུ་གི་ནང་ལ་ཡིན་ནའང་རེད། ཡང་མ་ད་ལྟ་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་སོང་ཝེག་ནར་དང་ཨ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་གཉིས་བར་ལ་ག་ལ་གང་འཚམ་འཁྲུག་ཡོད་རེད་བ། ཨ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་དཔེར་ན་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་དང་པུ་ཏིན་གཉིས་བར་ལ་ཡང་འཁྲུག་གི་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད་བ། ཨ་ནི་དཔེར་ན་དེའི་གནས་ཚུལ་དེ་ཡང་ད་དཔེ་དེ་སྔའི་གནས་ཚུལ་བྱུང་བའི་ད་གནད་འགག་ཞིག་གོ་ཐུབ་ལབ་ན། ཨ་ནི་དང་པོ་དེ་ལ་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་གིས་ཕར་ར་ཤི་ཡ་གི་ད་ང་ཚོ་བདེ་སྲུང་ལས་ཁུངས་ལ་སྐྱོན་བརྗོད་བྱས་པ་དེ་ང་ཚོ་ཚང་མ་གི་བརྙན་ཐུང་མཐོང་ཚར་བ། ཨ་ནི་དེ་མཐོང་བ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་གཞུང་གི་ངོས་ནས་ཡང་ད་གཞུང་ལ་ཡང་ལབ་རེམ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ད་གསལ་བསྒྲགས་བཟོ་ར་ག་རེ་བྱས་ལབ་ན། ཨ་ནི་ཝེག་ནར་གྱི་ད་དམག་མི་ཚོགས་པ་དེ་ཚོ་ཡིན་ན་རེད། ཡང་མ་ནི་ཝེག་ནར་གྱི་དེ་རིགས་འགོ་ཁྲིད་དེ་ཚོ་ཨ་ནི་ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་གི་དེ་རིགས་ད་ལས་ཁུངས་བཟོ་ར་ཡིན་ན་རེད། ཡང་མ་ནི་བདེ་སྲུང་གི་དེ་རིགས་ད་ང་ཚོ་འབྲེལ་བའི་དེ་རིགས་ཀྱི་ད་ང་ཚོ་ཚོགས་པ་དང་ཡང་མ་ནི་མཚོན་ཆ་བཞག་ས་གལ་ཆེ་ཚོ་ལ་ཨ་ནི་ཁོ་ཚོ་འགྲོ་ཆོག་གི་མེད་ལབ་མཁན་དེ་འདྲའི་གང་ལྟར་ཁ་སང་གི་མ་གསལ་བསྒྲགས་དེར་འཐེན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཐོག་གང་ལྟར་ཁོ་ཚོ་ག་ལ་གང་འཚམ་ཅིག་འཁྲུག་ཡོད་བ་ནས་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་ཕའི་ནང་ལ་ཨ་ནི་ཁོ་གཉིས་ད་མཉམ་རུབ་ཀྱི་ཐོག་ནས་ད་འཛིང་ཡོང་གི་འདུག་ལབ་རེད་བ། ཨ་ནི་དེ་འཛིང་ཡས་དེ་ཡང་ད་ད་ལྟའི་ཆར་ད་ལྟ་ཝེག་ནར་ཚོགས་པ་ཁེ་ངོས་ནས་ཨ་ནི་ས་ཁུལ་བག་མུ་གི་ད་དཀྱིལ་མ་ནས་ཡར་འཛུལ་ཡོང་གི་ཡོད་རེད་བ། ཨ་ནི་དེ་དཀྱིལ་མ་ལ་འཛུལ་བའི་སྐབས་སུ་ཨ་ནི་རྒྱབ་ལོགས་ལ་ཡིན་ན་ཡང་ན་མཐའ་འཁོར་ལ་རོགས་པ་དེ་སུས་བྱས་ལབ་ན་ཨ་ནི་ར་ཤི་ཡའི་གཞུང་གི་དམག་མི་བྱས་ཡོང་གི་འདུག་ལབ་རེད་བ། ཨ་ནི་དེ་གཞུང་གི་དམག་མི་དེ་ཡང་ད་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་ཨ་ནི་པེ་ར་མི་ལི་ཊ་རི་ཕོར་སི་ལབ། ད་པེ་ར་མི་ལི་ཊ་རི་ཕོར་སི་ལབ་སྐབས་སུ་ཏིག་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲ་གི་ག་ད་དམག་མི་དེ་ཚོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ད་རྦད་དེ་ད་ཤུགས་ཚང་མ་བརྒྱབ་བྱས་ཨ་ནི་ད་ས་ཁུལ་བག་མུ་དེ་གང་མགྱོགས་མགྱོགས་ལེན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་ཁོ་རང་ནང་ཁུལ་ལ་འཁྲུག་གི་ཡོད་ནོ། ད་ད་ལྟའི་ཆར་ནང་ཁུལ་འཁྲུག་རྒྱུ་དེ་ད་རྦད་དེ་ཐེངས་མ་ཅིག་ཕར་བཞག་བྱས་ད་མཉམ་རུབ་ཐོག་ནས་འཛིང་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་བོད་པ་གི་བསྟན་པའི་ནང་ལྟར་གྱི་ཨ་ནི་ཕྱི་དེ་འགྲོ་བ་ལ་ཁོ་ནང་དེ་བཀྲ་ཤིས་པ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ལ་ཁོ་ཚོ་ཡང་དེ་འདྲ་བོ་བྱེད་ཀྱི་ཡོད། ད་དང་པོ་ཨ་ནི་ནང་འཁྲུག་རྒྱུ་དེ་ཕར་བཞག་བཞག་ཟེར་བ། ཨ་ནི་དང་པོ་ད་ཕྱི་གི་དཀའ་ངལ་དེ་སེལ་ཡས་ཆེད་དུ་ཨ་ནི་ད་ད་ལྟའི་ཆར་ལ་ད་ཁོ་ཚོ་ཡི་ཕའི་ནང་ལ་ད་མཉམ་དུ་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆར་ཕའི་ནང་ལ་གང་ལྟར་ར་ཤི་ཡའི་ད་དེ་འདྲའི་གཞུང་གི་དམག་མི་དང་ཝེག་ནར་གཉིས་ཆ་གང་ལྟར་མཉམ་རུབ་དཔེ་ཞེ་བོ་ཅིག་འཛིང་ང་ཡིན་ན་དེ་ལྟར་བག་མུ་ཚང་མ་ཁོ་ཚོ་ལ་ཕར་ཤོར་ཡོད་པའི་དེ་འདྲ་ཡང་གནས་ཚུལ་དེ་ད་ལྟ་གལ་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ང་ཚོ་བག་མུ་གི་ད་ལྟ་ང་ཚོ་ག་རེ་ཟ་ནུབ་ཕྱོགས་ཀྱི་ས་ཁུལ་གང་འཚམ་ཅིག་ད་རུང་ཡིན་ན་ཡུཀ་རེན་གྱི་དམག་མི་གིས་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་ལྟ་བག་མུ་ཚང་མ་ཕར་ཤོར་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གལ་ཡོད་མ་རེད་བ། ད་ཡིན་ན་ཤོར་གྱི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་ཤེས་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་བག་མུ་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཙང་ད་དེ་མཉམ་དུ་ང་ཚོ་ད་རུང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ཡང་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་བག་མུ་གི་འགྲམ་ད་ག་རང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ས་ཁུལ་ལབ་རེད། དེ་རེད་ཀྱི་གྲོང་ཁྱེར་གལ་ཆེ་བོ་དེ་རེད། སི་ལོ་ཝ་ཡང་སི་ལབ་མཁན་དེ་འདྲ་གི་གྲོང་ཁྱེར་ཅིག་ཡོད་བ། འོ་ད་དེའི་གྲོང་ཁྱེར་དེ་ནང་ལ་ཨ་ནི་ཡང་དེ་ལྟར་མདང་དགོང་དུ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་བཞག་བ། ཨ་ནི་གཏོར་སྐྱོན་བཏང་ཡ་དེའི་ནང་ལོགས་ཡང་ད་ང་ཚོ་དེ་འདྲའི་མེ་ཤུགས་འཕུར་མདའ་ཟེར་བ་ཡིན་ན་རེད། ཡང་དེ་འདྲ་སྤྱིར་བཏང་གི་དེ་འདྲ་གང་ལྟར་མཚོན་ཆ་ཟེར་བ་གང་ལྟར་དེང་ཙམ་ཞིག་གང་ལྟར་ད་དེ་གྲོང་ཁྱེར་དེ་ནང་ལ་གཡུག་བཞག་བ། ཨ་ནི་དེ་གཡུག་ཡ་དེ་གི་ནང་ལོགས་ཡང་ད་ད་ལྟ་ང་ཚོ་གསར་ཁང་ཁ་ཤས་ཀྱིས་ལབ་བཞག་ན་ཨ་ནི་མི་བརྒྱད་ཙམ་དེ་འདྲ་གྲོངས་ཤག་ལབ་ཀྱི་རེད། ཡང་ད་ལྟ་གསར་ཁང་ཁ་ཤས་ཀྱིས་ལབ་བཞག་ན་ཨ་ནི་མི་14་ཙམ་རེ་གང་ལྟར་ད་གྲོངས་ཤག་ལབ་ཀྱི་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཕེབས་ན་ཡོང་བའི་འདྲ་བོ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནང་དེ་རིང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་གྲོང་ཁྱེར་ལབ་རེད། དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཀྲོ་པོལ་ལབ་མཁན་དེ་རིགས་ཀྱི་ས་ཁུལ་ཅིག་ཡོད་བ། ཨ་ནི་དམིགས་བསལ་གྱི་དེའི་ས་ཁུལ་དེ་ཡང་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དམག་མི་གིས་ནས་ཟིན་ཚར། ད་དེ་རྡོག་རྡོག་བཤད་ན་དེའི་ས་ཁུལ་དེ་ཁ་སང་སྔོན་མ་ནས་གང་ལྟར་ས་ཁུལ་ལབ་རེད། དེ་གི་གྲོང་ཁྱེར་དེ་ར་ཤི་ཡ་དམག་མི་ངོས་ནས་ཁ་སང་སྔོན་མ་ནས་གང་ལྟར་ཅིག་ཟ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་མདང་དགོང་དུ་བ་ད་ལྟ་སྤྱི་ཟླ་4་པ་གི་ཚེས་14་དེ་ནང་ལ་ཨ་ནི་དེའི་ས་ཁུལ་དེ་འགྲམ་ད་ག་དེ་ཚོ་ནང་ལ་ཡང་ཕའི་ནང་གང་ལྟར་ད་གཏོར་སྐྱོན་སོགས་ཤུགས་ཆེ་བོ་ཞིག་ཐེབས་ཤག་ལབ། ད་ང་ཚོ་ཕའི་ནང་ལ་བམ་སོགས་ར་གཡུག་པ་ཡིན་ན་རེད། ཡང་དེ་འདྲའི་མི་མེད་གནམ་གྲུ་ཡིན་ན་ཡང་དེ་འདྲའི་གང་ལྟར་ད་མེ་ཤུགས་འཕུར་མདའ་ག་རེ་སོགས་གཡུག་ན་གང་ལྟར་ཕའི་ནང་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཕའི་ནང་ཐེབས་ཤག་རེད་བ། ཨ་ནི་དམིགས་བསལ་དེ་གཏོར་སྐྱོན་ཐེབས་ས་གི་ས་ཁུལ་ཕྱོགས་དེ་ཚོ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ད་དེ་ཐེབས་ས་གི་ས་ཁུལ་དེ་ཚོ་ནང་ལ་ཏིག་ཙམ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་མཚོན་ཆ་བཞག་ས་གི་མཛོད་ཁང་བཟོ་འདྲ་ཡིན་ན་རེད། ཡང་དེ་འདྲའི་གང་ལྟར་དམག་མི་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ད་ཕའི་ས་ཆ་བཟོ་འདྲ་རེད། རྡོག་རྡོག་ད་དམག་སྒར་བཟོ་འདྲ་རེད། རྡོག་རྡོག་དེ་འདྲའི་གང་ལྟར་འགྲེལ་བཤད་དེ་རྒྱག་མཁན་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟ་མདང་དགོང་དུ་ཨ་ནི་ཡང་ཕའི་ནང་ལ་དེ་འདྲའི་གི་གཏོར་སྐྱོན་གང་ལ་གང་འཚམ་ཅིག་ཐེབས་པའི་འདྲ་བོ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་རྗེས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཁ་སང་དུ་ཕྱི་ཟླ་3་པ་གི་ནང་ལོགས་ལ་ཡིན་ན་རེད། ཡང་མིན་ན་ད་ད་ལྟ་ཕྱི་ཟླ་4་པ་ཕྱི་ཟླ་5་པ་རེད་བ། འོ་དེ་ཚོ་གི་ནང་ལོགས་ད་གང་ལྟར་མི་མང་པོ་ཞེ་པོ་ཅིག་ད་ང་ཚོ་ཚོད་དཔག་བཟོ་འདྲ་བྱེད་ཡས་ཡིན་ན་རེད། ཡང་མིན་ན་རེ་བ་བཟོ་འདྲ་ཅིག་ག་རེ་རྒྱག་གི་ལབ་ན། ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཚོད་དཔག་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་དེའི་ཚོད་དཔག་དེ་བྱེད་ཀྱི་རྒྱུ་མཚན་དེ་ག་ལབ་ན། ཨ་ནི་ད་ཁ་སང་དུ་ད་ལྟ་ཡུཀ་རེན་གྱི་ད་དམག་མི་མང་པོ་ཞེ་པོ་ཞིག་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་ཚོ་ལ་བཏང་བྱས། ཨ་ནི་སྦྱོང་བརྡར་ཅིག་གང་ལྟར་ཞེ་པོ་ཅིག་གང་ལྟར་བྱེད་དེ་འདྲ་གི་ལས་འགུལ་ཅིག་འགོ་བཙུགས་སོང་བ། ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད། ཨ་ནི་ད་ལྟ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་ཡང་ད་གང་ལྟར་ཡུཀ་རེན་ལ་མཚོན་ཆ་བཏང་ཡ་འདྲ་བོ་དང་གང་ལྟར་ཊེང་བཏང་ཡ་དེ་འདྲའི་གང་ལྟར་ད་ཕར་འགྱུར་བ་མང་པོ་ཞེ་པོ་ཅིག་གང་ལྟར་སླེབས་སོང་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ད་གང་ལྟར་གྲ་སྒྲིག་ཡག་པོ་ཞིག་བྱས། ཡང་མིན་ན་འཆར་གཞི་ཡག་པོ་ཞིག་བཏིང་བྱས། ཨ་ནི་ཕར་ར་ཤི་ཡ་ལ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་སླེབས་མཁན་ཡིན་ན། ཡང་དེ་འདྲའི་གི་གང་ལྟར་ཚོད་དཔག་ཤུགས་ཆེ་བོ་ཞིག་ཁ་སང་ཉི་མ་ཅིག་ད་ཁ་སང་ཉི་མ་གང་ལྟར་ད་དེང་སང་ཡང་གང་ལྟར་ཅིག་ཡོང་བསྡད་རེད་བ། ད་ཡིན་ན་དེ་འདྲའི་གི་ཚོད་དཔག་ཡོང་བ་ནང་ལྟར་གི་ཨ་ནི་ད་ལྟ་བར་དུ་ཨ་ནི་དེ་ཤུགས་ཆེ་བོ་འཛིང་མཁན་དེ་ད་རུང་ཡིན་ན་གང་ལྟར་འགོ་བཙུགས་ཡོད་པ་རེད་བ། ཨ་ནི་དེ་འགོ་བཙུགས་ཡས་ཀྱི་ཚབ་ལ་ཨ་ནི་ད་ལྟའི་ཆར་ད་ལྟ་ད་ཡུཀ་རེན་གྱི་གཞུང་ལ་འོ་རེད། ད་ཡུཀ་རེན་གྱི་བདེ་སྲུང་ལས་ཁུངས་ངོས་ནས་ད་དེ་བཙུགས་མ་ཐུབ་པའི་འགོ་བཙུགས་མ་ཐུབ་པའི་ཕར་ད་ང་ཚོ་རྒྱུ་མཚན་བཟོ་འདྲ་ཡིན་ན། ཡང་དེ་ལ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་རུང་ཡིན་ན་ད་ལྟ་ཡུཀ་རེན་གྱི་ད་དམག་མི་དེ་ཚོ་ལ་གང་ལྟར་མཚོན་ཆ་འདང་ངེས་ཞེ་པོ་ཞིག་རག་གི་མི་འདུག་མདོག་མདོག་རེད་བ། ཡང་མིན་ན་ད་ད་ལྟའི་ཆ་ལ་གང་ལྟར་གནམ་གཤིས་ཀྱི་དེ་རིང་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་འཛིང་ཐུབ་ཀྱི་མི་འདུག་ག་དེ་གང་ལྟར་འཛིང་ཡས་ཤུགས་ཆེ་བོ་གང་ལྟར་འགོ་བཙུགས་ཐུབ་ཀྱི་མི་འདུག་ལབ་མཁན་དེ་འདྲ་གི་འགྲེལ་བཤད་བཟོ་འདྲ་རྒྱག་གི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་ད་ལྟ་ང་ཚོ་གསར་ཁང་ཁ་ཤས་ནང་ལ་ཡིན་ན་རེད། ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱི་བཤད་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་དེའི་རྒྱུ་མཚན་དེ་ད་དངོས་གནས་ཚོ་གི་རྒྱུ་མཚན་དེ་མ་རེད་ལབ། ད་ལྟ་ང་ཚོ་མཚོན་ཆ་འདང་ངེས་ཞེ་པོ་མེད་པ་དང་། ཡང་མིན་ད་ལྟ་ང་ཚོ་ག་རེ་ཟ་གནམ་གཤིས་ཀྱི་དཀའ་ངལ་དེ་ད་རྒྱུ་མཚན་གཙོ་བོ་དེ་མ་རེད་ལབ། རེད་བ། ད་དེ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ཨ་རི་གི་དེ་རིང་གསང་བའི་གི་ཡིག་ཆ་གལ་ཆེ་བོ་ཞིག་ད་ཕྱི་ལོགས་ལ་ཤོར་རེད་བ། འོ་དེ་ཤོར་རེད་ལ་བརྟེན་ནས་ད་གང་ལྟར་ཡུཀ་རེན་ངོས་ནས་འགོ་བཙུགས་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཡང་དམིགས་སུ་བཀར་བྱས་དེ་གི་གསང་བའི་ཡིག་ཆ་དེ་གི་ནང་ལ་ཨ་ནི་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ཀྱི་གྲ་སྒྲིག་བྱེད་ཡས་དང་འཆར་གཞི་བྱེད་ཡས་འཆར་གཞི་གི་དེ་འདྲ་གི་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ད་དེའི་གསང་བའི་ཡིག་ཆ་དེ་ནང་འཁེལ་ཡོད་ལབ་རེད་བ། འོ་དེ་འདྲ་གི་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ད་ཕྱི་ལོགས་ལ་ཤོར་རེད་བ། ཨ་ནི་དེ་ཕྱི་ལོགས་ཤོར་ན་ར་ཤི་ཡས་མཐོང་བ་ཡིན་པ་རེད་བ། འོ་དེ་འདྲ་གི་གང་ལྟར་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་ད་ཡུཀ་རེན་གྱི་ངོས་ནས་ད་ལྟ་བར་དུ་དེ་འགོ་བཙུགས་ཐུབ་ཡོད་མ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ཡིག་ཆ་དེའི་ནང་ལ་ད་ལྟ་ད་ཡུཀ་རེན་གྱི་ངོས་ནས་ཕར་འཛིང་ཡས་ཀྱི་འཆར་གཞི་བཏིང་མཁན་དང་གྲ་སྒྲིག་བྱས་ཡོད་གནས་ཚུལ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཨ་ནི་གལ་སྲིད་ཡུཀ་རེན་གྱི་ངོས་ནས་ཕར་འཛིང་ང་ཡོད་ན་ཨ་ནི་དེ་ལ་ད་ཡང་སྙིང་རྒྱལ་ཁ་ཞིག་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ལབ་མཁན་དེ་སྒང་ལ་ཚོད་དཔག་བཟོ་འདྲ་བྱེད་རྒྱུ་དེ་འདྲ་ཡི་ད་ཕར་གནས་ཚུལ་དེ་འདྲ་གང་ལྟར་དེའི་ནང་ཡིག་ཆ་དེ་ནང་ཡོད་ལབ། ད་གསང་བའི་ཡིག་ཆ་དེ་ནང་ལ་རེད་བ། ཨ་ནི་ད་རུང་ལབ་ཡ་བྱས་པ་ན་རྦད་དེ་ད་ཕར་ཡུཀ་རེན་ལ་དེ་ད་ལན་ཤུགས་ཆེ་བོ་འཛིང་ང་ཡོད་ན་དེ་ཐོབ་ཀྱི་ཡོད་དེ་ཐོབ་ཀྱི་ཡོད་དང་མེད་སྒང་ལ་ཡང་ཚོད་དཔག་བཟོ་འདྲ་ག་ལ་ད་དེ་འདྲ་གི་རྦད་དེ་གདེང་ཚོད་ཞེ་དྲག་མེད་པའི་བཟོ་འདྲ་གང་ལྟར་དེ་འདྲ་གི་ད་གང་ལྟར་གནས་ཚུལ་བཟོ་འདྲ་དེ་ནང་འཁེལ་ཡོད་ལབ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ད་དེ་གང་ལྟར་ཤུགས་ཆེ་བོ་འཛིང་ཡས་དེ་ད་གང་ལྟར་འགོ་བཙུགས་ཐུབ་ཡོད་མ་རེད་བ། འོ་དེ་ཚོ་ཤུགས་ལ་བལྟས་སྐབས་སུ་ཨ་ནི་ཡང་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གཞུང་གི་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་གྱི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་འཆར་གཞི་དེ་ཡང་འགོ་ནས་གསར་པ་བཏིང་དགོས་ངེས་རེད་ཆགས་ཀྱི་འདུག་བ། རེད་བ། ཨ་ནི་འཆར་གཞི་འདྲ་བོ་དེ་ད་གསར་པ་འདྲ་ཅིག་མ་བཏིང་ཡས་དང་ཡང་མ་གྲ་སྒྲིག་དེ་འགོ་ནས་མ་བྱས་ཡོད་ན་ཨ་ནི་ཡིག་ཆ་ནང་འཁེལ་བ་ནང་ལྟར་ཅིག་འགྲོ་བཞག་ཡོད་ན་ཨ་ནི་ད་དེ་ཁ་ལ་ང་བསད་ནས་སྤུ་ཕུད་ཤོག་ལབ་མཁན་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ང་ཚོ་ག་རེ་ཟེར་དེ་ད་ཡུཀ་རེན་གྱི་ངོས་ནས་ཡང་འཛིང་ཡས་ཤུགས་ཆེ་བོ་དེ་ཕལ་ཆེར་ད་ལམ་སང་ཡོང་བ་དེ་ད་ཁག་པོ་ཆགས་སུ་འགྲོ་བ། ད་ཡིན་ན་ཡོང་གི་ཡོད་དང་མེད་ཚོ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་དུང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ཏིག་མི་མང་པོ་ཅིག་ལ་དོགས་པ་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་ད་ཕྱི་ལོགས་ལ་ཤོར་རྒྱུ་གི་དེ་འདྲའི་གི་གསང་བའི་ཡིག་ཆ་དེ་ད་ཡང་སྙིང་དེ་དངོས་གནས་ཚུལ་རེད་མ་ལབ་མཁན་ག་ལ་ད་རུང་ཡང་མི་མང་པོ་ཞེ་པོ་ཞིག་དོགས་པ་སླེབས་རེད་བ། ཨ་ནི་དེ་དོགས་པ་སླེབས་དགོས་ཡི་ད་རྒྱུ་མཚན་ད་ག་པར་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་ངོས་ནས་དེ་ལ་གང་ལྟར་ལྟ་སྟངས་འདྲ་བོ་དེ་རྦད་དེ་ལོགས་ཀ་སླེབས་ཡོད་རེད། ད་གང་ལྟར་ར་ཤི་ཡའི་ངོས་ནས་དེ་གང་ལྟར་ཨ་རི་གི་རྫུན་མ་ཟེར་རྒྱུ་རེད། ད་དེ་ད་ཨ་རི་ཁོ་རང་གི་རྦད་དེ་ཟེར་བྱས་ད་ར་ཤི་ཡའི་མགོ་སྐོར་བཏང་ཡག་ཆེད་དུ་ཟེར་རེད། དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་ར་ཤི་ཡའི་ངོས་ནས་རེད་བ། འོ་དེ་འདྲ་གི་གང་ལྟར་གནས་ཚུལ་དང་ཡིན་ན་ཡང་ཡིན་ན་རེད། དེ་འདྲ་གི་ད་གང་ལྟར་གནད་འགག་མང་པོ་ཞིག་ལ་གཞིགས་བྱས་ཨ་ནི་མི་མང་པོ་ཞེ་པོ་ཞིག་གང་ལྟར་ད་དོགས་པ་ཟ་བསྡད་ཡོད་རེད་བ། དེས་ན་དེ་འདྲ་གི་དོགས་པ་ཞིག་ཟ་གི་ཡོད་བ་ན་གང་ལྟར་ད་ད་ལྟའི་ཆ་ལ་ད་གསར་ཁང་ཡིན་ནའང་རེད། ཡང་མ་དེ་རིང་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་འགྲེལ་བཤད་རྒྱག་ལ་ལྟ་ཡི་སྐབས་སུ་ད་འདི་ག་ལ་གང་འཚམ་བདེན་པ་ཡིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་འདི་བདེན་པ་ཡིན་པའི་ད་གང་ལྟར་དཔང་རྟགས་བཟོ་འདྲ་ཡང་ད་དེ་འདྲ་མདང་དགོང་ཐོག་ར་དེ་འདྲ་ཨ་རི་གི་ད་ཉེན་རྟོག་པའི་ངོས་ནས་མི་ཞིག་ཟིན་ཚར་བ། ད་གང་ལྟར་དེ་དེ་འདྲའི་ག་རེ་ཟ་དེ་ཡིག་ཆ་དེ་ཕྱི་ལོགས་ལ་ དང་པོ་བཏང་མཁན་གྱི་ད་གང་ལྟར་མི་ཁོ་དེ་གང་ལྟར་ད་ཕའི་དོགས་གཞི་ཡོད་རྒྱུ་རོ་ཅིག་གང་ལྟར་མི་ཟིན་པ་རེད་བ། ཨ་ནི་དེ་ཟིན་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་དེ་དང་འབྲེལ་བ་གྱི་གནས་ཚུལ་གསལ་བོ་ག་ལ་རེད་ཟེར་ན། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་ཏིས་གང་ལྟར་ང་ཚོ་ག་ལ་ད་ཨི་ཇི་སྐད་ད་མ་སོང་ན་གེམ་སོ་ར་ཡིན་ལབ་དགོས་རེད། ད་ང་ཚོ་རྩེད་མོ་རྩེ་རེད་བ། འོ་དེ་ཚོ་སྒང་ལ་ཤུགས་ཆེ་བོ་དེ་རེད་དགའ་བོ་ཡོད་རྒྱུ་སོ་ར་ཡིན་ནའང་རེད། ཡང་མིན་ན་ཁོ་རང་རང་གི་དེ་རེད་ཀྱི་ད་གང་ལྟར་ཚོགས་པ་སོ་ར་ཟེར་བྱས་ད་ང་ཚོ་ཕར་ཚུར་ཡི་གེ་བཏང་ས་སོ་ར་ད་གང་ལྟར་རྩེད་མོ་རྩེ་ས་སོ་ར་གང་ལྟར་ཟེར་ཡོད་པའི་དེ་རེད་གནས་ཚུལ་དེང་གི་རེད་བ། ཨ་ནི་དེ་ཐེམ་པ་ན་མ་ཟད་ཨ་ནི་འདི་ཚོགས་པ་དེ་ནང་ལ་ཡོད་རྒྱུ་ཡི་གང་ལྟར་ད་མི་ཁ་ཤས་ཡང་སྐད་ཆ་སོ་ར་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ཁོས་ནམ་རྒྱུན་དུ་ལས་ཀ་ག་རེ་བྱེད་ཀྱི་ཡིན་མིན་དང་ཨ་ནི་ཁོ་ཚོ་གི་ངོས་ནས་ཁོ་ལ་ལྟ་སྟངས་ག་རེ་ཡིན་པ་སོ་ར། ཨ་ནི་དམིགས་སུ་བཀར་བྱས་འདི་ཚོགས་པ་དེ་ནང་ལ་ཡོད་རྒྱུ་མང་ཆེ་བ་ཞིག་ཁོ་ཏིས་གང་ལྟར་ག་ལོ་ད། རྦད་དེ་མཁས་དབང་སོ་ར་ཡིན་ན་ཡང་མིན་ཏིས་གང་ལྟར་ད་ག་ལ་ད་ང་ཚོ་ཏིས་རྫིག་པོ་སོ་ར་བརྩི་གི་ཡོད། དེ་འདྲའི་གང་ལྟར་ད་འགྲེལ་བཤད་སོ་ར་གང་ལྟར་ད་ད་ངོ་ཐོག་རྒྱག་གི་ཡ་རེད་བ། ད་ད་ཁོ་ཟིན་ཚར་རྗེས་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་དེ་ཨ་ནི་ད་ད་དེ་ཚེ་ལ་གང་ལྟར་ད་དེ་གི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་བ་ཡིན་ཤོར་ཡིན་པ་དེ་ག་ལ་གང་འཚམ་ཁོ་ངའི་གནས་ཚུལ་བྱུང་མེད་འདུག་ཨ་ནི་ཡང་ཨ་རིའི་ཁེངས་ན་དེ་འདྲ་ཀྱག་ཀྱག་བྱས་ནི་ད་བྱས་ཡོད་པའི་སོ་ར་ཅིག་ད་དེ་ཚེ་ལ་ག་ལྟར་ཞེ་དྲག་མཐོང་ཡ་ཟིན་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གི་ད་དེ་གང་འདྲ་བས་དེ་ཏག་ཏག་ག་རེ་ཡིན་མིན་དུ་ད་ང་ཚོ་ད་རུང་རྗེས་ལ་གནས་ཚུལ་གང་ཡོང་མིན་ལ་དེ་ག་ལ་ལྟ་ཞིག་ད་ང་ཚོ་དེ་ལྟ་ཡིན་ལྟ་ཡིན་འདྲ་ཅིག་བྱེད་ཡ་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེའི་ཆ་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་དེ་རེད་གསང་བའི་ཡིག་ཆ་གལ་ཆེ་བོ་ཕྱི་ལོགས་ལ་ཤོར་བའི་དེ་གི་ད་གང་ལྟར་ཤུགས་ལ་ཨ་ནི་ཨ་རི་ལ་གྱོང་གུན་བཟོ་ར་རག་ག་ཡིན་ན་རེད། ཡང་མ་ན་གང་ལྟར་ཨ་རི་གི་ད་ཨ་རི་ལ་ཉེ་གི་མིང་དེ་ལ་ག་ལ་གང་འཚམ་གནས་ཡ་རེད། ད་དེ་ཡང་གང་ལྟར་ད་ཨ་རི་ལ་ཉེ་དེ་གང་ཚོ་ཚན་རྩལ་རིག་པ་སྒང་ནས་ཡིན་ནའང་རེད། ཡང་མིན་ན་ད་ང་ཚོ་གསང་བ་གི་སྒང་ནས་ཡིན་ནའང་རེད། ཡང་མིན་ན་ད་དམག་གང་ཅིའི་ཐད་ནས་བས་དེ་ཡར་ཐོན་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་གི་ཡར་ཐོན་ཆེ་ཤོས་ཀྱི་རྒྱལ་ཁབ་ཀྱི་ངོས་ནས་ཡང་ད་དེ་འདྲ་ཡིག་ཆ་བས་དེ་དེ་འདྲ་གི་ལས་སླ་བོ་ཕྱི་ལོགས་ལ་ཤོར་ཡོད་རེད་བ། ཨ་ནི་དེ་ཤོར་བཅུག་མཁན་གྱི་མི་དེ་ཡང་བས་དེ་ཞེ་བོ་ཅིག་ཚན་རྩལ་རིག་པ་ལ་མཁས་པ་བཟོ་འདྲ་དང་བས་དེ་ག་ལ་ང་ཚོ་ད་གང་ལྟར་ཞེ་བོ་བས་དེ་དེ་འདྲ་ཡིན་པའི་དེ་འདྲ་གི་གནས་ཚུལ་ད་ལྟ་གང་ཡང་མི་འདུག་བ་རེད་བ། འོ་དེ་ཚོ་ཤུགས་ལ་དེ་ཡིག་ཆ་དེ་ཞེ་བོ་ལས་སླ་བོ་ཕྱི་ལོགས་ལ་ཤོར་རྒྱུ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟའི་ཆ་ལ་ཁ་ཤས་ཀྱིས་འགྲེལ་བཤད་ག་དེ་ལབ་ན་ཨ་ནི་དེ་འདྲ་གི་མི་ད་ང་ཚོ་ཁོ་རང་སྤྱིར་བཏང་ད་ལྟ་ཨ་རི་གི་དེ་རིགས་ཀྱི་ད་མཁའ་དམག་དང་འབྲེལ་བ་གྱི་ལས་ཀ་བྱེད་མཁན་མི་འདྲ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་ཁོ་དེ་འདྲ་གི་མི་གཅིག་དང་མི་གཅིག་ལ་ག་རེ་དེ་རིགས་ཨ་རི་གི་གསང་བའི་དེ་རིགས་ཡིག་ཆ་གལ་ཆེ་ཁོ་ལ་ག་འདྲ་སེ་རག་རེད་ཟེར་བ། འོ་དེ་འདྲ་དྲི་བ་བཏང་མཁན་སླེབས་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ག་འདྲ་ད་ལྟའི་ཆར་ད་ཨ་རི་གི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་ཡ་དེ་ག་འདྲ་ད་ག་འདྲ་ཨ་རི་ལ་ག་འདྲ་ཏིག་གནས་ཡོད་ར། ད་གནས་པ་ཙམ་མ་ཟད་ཨ་ནི་ཨ་རི་ཡང་ཏིག་ག་འདྲ་ངོ་ཚ་བོ་ར་ཆགས་ལ་ར། ལ་ཡི་རོ་ན་དཔེར་ན་ཆ་བཞག་ད་ལྟ་འདི་ག་ཟེར་ན་འདི་ཨ་རི་གི་ཡིག་ཆ་དེ་ནང་ལ་ད་ལྟ་ཨ་རི་གི་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ནང་ལ་གསང་ཉུལ་བྱས་དེ་ལ་ཡི་རོ། ད་ང་ཚོ་ཨི་ཟི་རལ་འདྲ་བོ་རེད། ཨ་ནི་ད་ལྷོ་ཀོ་རི་ཡ་དང་བྱས་ཤུགས་ལ་ཡི་རོ་རོ། ཨ་ནི་དེ་ཚོ་ཤུགས་ལ་དེ་ནས་དཔེར་ན་ད་ལྟའི་ཆ་ལ་ད་གནས་ཚུལ་ཅིག་ག་ལ་ལབ་ན་ཨ་ནི་ད་ང་ཚོ་ཡོང་ད་ལྟ་ཡོང་བཞིན་པའི་སྤྱི་ཟླ་ཕལ་ཆེར་5་པ་གི་ནང་ལ་ཨ་ནི་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ད་ལྟ་མུན་ཇེ་ཨི་ད་ལྟ་ག་ཟེར་དེ། ད་ལྟ་གི་ད་མུན་ཇེ་དང་ཆགས་ཡོད་མ་རེད་བ། ད་ལྟ་གི་སྲིད་འཛིན་འདི་ད་ལྟ་ཨ་རི་ནང་འགྲོ་ཡ་གི་ཅིག་ཤི་ཡ་རེད་བ། ཨ་ནི་ད་དེའི་འགྲོ་ཡ་དང་ཕལ་ཆེར་གཅིག་བྱས་ན་ད་ཕྱིར་འཐེན་བྱེད་མདོག་ཁ་པོ་རེད་ལབ་ནི་དེ་འདྲའི་ག་ད་ད་གནས་ཚུལ་དེ་ཡོང་བསྡད་ཡ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ཨ་རི་གི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་ཡ་དེ་གི་ད་དེས་གང་ལྟར་ཨ་རི་ལ་གནས་ཡོད་དེ་འདྲའི་གང་ལྟར་ད་འགྲེལ་བཤད་རྒྱག་མཁན་ཡང་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་འདི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ཡང་ད་ལྟ་མདང་དགོང་དང་ད་ལྟ་སྤྱི་ཟླ་4་པ་གི་ཚེས་14་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་བྷྲ་ཟིལ་གྱི་སྲིད་འཛིན་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་ཁོ་རང་འགྲོ་དེ་ད་སྲིད་འཛིན་རྦད་དེ་གསར་པ་ར་ཆགས་བསྡད་ལོ། ད་ལྟ་ལུ་ལ་དི་སིལ་ཝ་ལབ་མཁན་དེ་རིགས་སྲིད་འཛིན་བྱས། ད་དེ་ན་ནིང་ཕལ་ཆེར་2022་ལ་ཁོ་རང་སྲིད་འཛིན་ཐོབ་རེད། ད་ག་ད་འོས་བསྡུ་བྱས་རེད་བ། འོ་ད་དེ་གི་སྲིད་འཛིན་དེ་གི་ངོས་ནས་ཨ་ནི་ཡང་དེ་ད་ཨ་རི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་འགོ་བཙུགས་ཡོད་རེད་བ། ཨ་ནི་དེ་གི་སྐྱོན་བརྗོད་བྱེད་སྟངས་དེ་ཡང་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ཧྥ་རན་སི་གི་སྲིད་འཛིན་མེག་རོན་གྱི་ངོས་ནས་ད་གང་ལྟར་ཨ་རི་ལ་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་བྱས་འདུག་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ཁོ་རང་གིས་བྱས་ཅིག་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་བཤད་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་ད་ལྟ་ང་ཚོ་ད་ལྟ་བྷྲ་ཟིལ་གྱི་སྲིད་འཛིན་གསར་པ་ད་ལྟ་ལུ་ལ་ད་ལྟ་དི་སིལ་ཝ་གི་ངོས་ནས་ཨ་ནི་སྐྱོན་བརྗོད་དེ་བྱེད་ཡས་ཀྱི་དུས་ཚོད་འདྲ་བོ་དེ་ག་འདྲ་ད་དུས་ཚོད་དེ་གནད་འགག་ག་རེ་བྱས་ལབ་ན། ཨ་ནི་ཁོ་གི་སྐྱོན་བརྗོད་བྱེད་དེ་དང་ཨ་ནི་ཁོ་ཕར་ད་ལྟ་རྒྱ་ནག་ལ་དེ་འདྲ་གི་འཚམས་གཟིགས་ཅིག་ལ་འགྲོ་ཡས་དེ་ཏག་ཏག་འཁེལ་བསྡད་ཀྱི་ཡོད་ད་ག་འདྲ་རེད་བ། ཨ་ནི་དམིགས་སུ་བཀར་བྱས་ག་འདྲ་ད་ལྟ་གི་དུས་ཚོད་དེ་ལ་རྒྱ་ནག་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་ག་འདྲ་ཅིག་ལ་འགྲོ་ཡི་མིན་ད་ང་ཚོ་ཚང་མས་མགོ་ཚོས་ཡོད། དེ་ལ་ག་འགྲེལ་བཤད་རྒྱག་དགོས་མ་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་བདམས་རྗེས་ཨ་ནི་ཁོ་སྐྱོན་བརྗོད་བཟོ་འདྲ་བྱེད་སྐབས་སུ་ཨ་ནི་ཡང་དེའི་གལ་ཆེ་བོ་ག་ལ་གང་འཚམ་ཅིག་བསྟན་ཚར་རེད་བ། ད་དེ་ཡང་ཁོའི་སྐྱོན་བརྗོད་དེ་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་དེ་ད་ཁོ་རང་གི་ད་ལྟ་ང་ཚོ་ཁ་ལོ་ད་པ་ད་ལྟ་རྒྱ་ནག་ལ་འགྲོ་བའི་གི་དུས་ཚོད་འདྲ་བོ་དང་ནི་ད་དེའི་ཚེ་ནང་དེ་ཁོ་ག་རེ་ཟེར་ན་སྤྱི་ཟླ་4་པ་གི་ག་ད་ཚེས་14་ཕལ་ཆེར་དེ་ཚོ་ད་ཁོ་རང་ཕར་རྒྱ་ནག་ལ་འགྲོ་ཡ་ཡིན་པའི་དེ་ག་ད་སྐད་ཆ་དེ་རུ་བཤད་རེད་བ། ཨ་ནི་ཁོ་རང་རྒྱ་ནག་ལ་མ་འགྲོ་གི་སྔོན་ལ་ཨ་ནི་ཁོ་གི་ད་ཏིག་ག་ལ་ང་ཚོ་ཡི་ད། ད་ཁོ་རང་ཊུའི་ཊར་སུ་ལ་ཡིན་ན་རེད་ཡམ་དེ་རིང་གང་ལྟར་ཁོ་རང་གི་དེ་རིང་གི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ད་ཁོ་རང་གི་སྒེར་གྱི་སྤྱི་ཚོགས་དྲ་རྒྱ་གང་ལྟར་ནང་ལ་ཁོ་ཡི་གེ་གལ་ཆེ་བོ་ཞིག་ག་རེ་བྲིས་ལབ་ན། ད་ཁོ་ཧང་སང་གི་འདུག་ལ། ད་ག་རེ་བྱས་ནས་ཧང་སང་གི་འདུག་ལབ་ན། ཨ་ནི་ག་རེ་བྱས་ནས་དེ་རིང་འཛམ་གླིང་རྒྱལ་སྤྱིའི་གི་དེ་རིང་གི་ཚོང་གི་འགྲོ་ལུགས་འགྲོ་སྟངས་ཡིན་ན་རེད་ཡམ་དེ་རིང་འཛམ་གླིང་རྒྱལ་སྤྱིའི་གི་ཚོང་གི་ད་ང་ཚོ་ག་ལ་ད་ཕི་ང་ཚོ་ མཛའ་བཞག་ས་གཙོ་བོ་དེ་ག་རེ་བྱས་ནས་ཨ་རི་ཌོ་ལར་སྒང་ལ་བཞག་གི་ཡོད། དེ་བཞག་གི་རྒྱུ་མཚན་ཟེར་གང་ཡང་མི་འདུག་རེད་བ། ཨ་ནི་བས་དེ་བཞག་ག་དེ་ག་ལ་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ག་རེ་བྱས་ནས་ད་ལྟ་ང་ཚོ་བྷི་རིག་སི་ལབ་མཁན་གྱི་རྒྱལ་ཁབ་དེ་ཚོ་ལ་རྒྱལ་ཁབ་ཁོ་རང་གི་དེ་རིགས་དངུལ་ཁང་ཞིག་ཡོད་མ་རེད། ཡིན་གཅིག་གལ་ཆེ་ག་རེ་བྱས་ནས་ཨ་རི་གི་དེ་རིགས་ཀྱི་ཌོ་ལར་གྱི་དངུལ་ཁང་དང་ལ་ཕར་ང་ཚོ་བས་དེ་ཆ་བཞག་དགོས་ཡོད་རེད་བ། ད་དེ་ཡང་ད་ལྟ་ཡང་ཁོ་ཡི་བྷི་རིག་སི་ལབ་ཡི་སྐབས་སུ་ཡང་དེ་ང་ཚོ་ཁོ་ཡང་དེ་གོ་ཚོད་རེད། ཡང་བྷི་རིག་སི་གི་དངུལ་ཁང་ལབ་ཡི་སྐབས་སུ་ཡང་བྷི་རིག་སི་མི་ག་རེ་ཡིན་མིན་ང་ཚོ་གོ་ཚོད་རེད་བ། ཨ་ནི་བྷི་རིག་སི་ལབ་མཁན་རྡོག་རྡོག་ག་ལབ་ན་ད་དེ་ད་ལྟ་རྒྱལ་ཁབ་ལྔ་དྲུག་ཅིག་གི་བསྡོམས་རྒྱུ་གི་དེ་རིགས་ཀྱི་ཚོགས་པ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་འདི་གི་ཚོགས་པ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་དཔལ་འབྱོར་སྒང་ནས་ག་ལ་གང་འཚམ་སྟོབས་ཆེ་བོ་དུ་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟ་ང་ཚོ་དེ་ལྟ་ཨིན་ཇི་གི་ཚིག་བྷི་རིག་སི་ཁོ་རང་ལ་མར་འགྲེལ་བཤད་བྱ་བ་ན་ད་ག་རང་ཆགས་བསྡད་ཡོད། དང་པོ་དེ་ལ་བྷི་ལབ་མཁན་སུ་ཆགས་ཟེར་ན་བྷྲ་ཟིལ་ཁོ་རང་ཆགས་བསྡད་ཡོད་རེད་བ། ཨ་ནི་ཨར་དེ་སུ་ཆགས་ན་ར་ཤི་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ཨའི་དེ་སུ་ཆགས་ན་རྒྱ་ནག་ཆགས་བསྡད་ཡོད་རེད། ཨ་ནི་དེ་མཉམ་དུ་ག་ད་དེ་རྒྱ་ནག་ཟེར་ག་ད་རྒྱ་གར་ཆགས་བསྡད་རེད་བ། ཨ་ནི་སི་དེ་སུ་ཆགས་ན་ད་ལྟ་འདི་ཆགས་རེད། ང་ཚོ་དེ་ད་ག་རེ་ཟེར་དེ་རྒྱ་ནག་ཆགས་བསྡད་རེད། དེ་ནས་ཨེས་དེ་ད་ལྟ་སའུ་ཐ་ཨ་ཧྥི་རི་ཀ་རེད་བ། ཡང་མ་ད་ལྟ་ལྷོ་ད་ལྟ་ཨ་ཧྥི་རི་ཀ་ཆགས་བསྡད་ཡོད་རེད་བ། འོ་དེ་གི་རྒྱལ་ཁབ་དྲུག་དེ་གི་གང་ལྟར་དེ་འདྲའི་ཚོགས་པ་ཞིག་ཟེར་རེད། གང་ལྟར་དཔལ་འབྱོར་གྱི་སྒང་ནས་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་རྒྱལ་ཁབ་དྲུག་དེ་ད་གང་ལྟར་ད་ལྟ་ཡར་ཐོན་ཅན་གྱི་རྒྱལ་ཁབ་དང་མ་འདྲ་བ་ཁོ་ཚོ་གང་ལྟར་ཡར་རྒྱས་མགྱོགས་ཤོས་ཡོང་མཁན་དེ་རིགས་རྒྱལ་ཁབ་དྲུག་དེ་ཆགས་ཡོད་རེད་བ། འོ་དེ་གི་རྒྱལ་ཁབ་དྲུག་དེ་ནང་ལ་ག་རེ་བྱས་ནས་ང་ཚོ་ནང་ལ་དངུལ་ཁང་ཅིག་ཡོད་མ་རེད། མདོར་བསྡུས་བཤད་ན་ད་ཁོ་རང་ཚོ་ནང་ལོགས་ལ་ཚོང་རྒྱག་ག་ཡི་དེ་འདྲ་གི་དངུལ་བཟོ་ར་ཡིན་ན་ཡང་དེ་འདྲ་གི་དངུལ་ཁང་ཅིག་ག་རེ་བྱས་ནས་ཡོད་མ་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་གལ་ཆེ་བོ་ཞིག་ཁོ་ཡི་སྤྱི་ཚོགས་དྲ་རྒྱ་ལ་བྲིས་ཡོད་རེད་བ། ཨ་ནི་དེ་བྲིས་ཚར་རྗེས་ལ་ཨ་ནི་ད་ཁོ་རྒྱ་ནག་ལ་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཁོ་ཡི་ད་དེ་གི་སྐྱོན་བརྗོད་དེ་ཤུགས་ཆེ་བོ་ཞེ་པོ་བྱས་རེད་བ། ད་དེ་ཡང་དེ་ད་སྔོན་ལ་བཤད་པ་ནང་ལྟར་གི་དེ་གནད་འགག་ག་པར་ཆགས་ལབ་ན་དང་པོ་དེ་ལ་ཁོ་རྒྱ་ནག་ལ་འགྲོ་ཡི་དུས་ཚོད་ད་ག་རང་ཁོས་ཨ་རི་ལ་སྐྱོན་བརྗོད་དེ་བྱས་སོང་བ། ཨ་ནི་དེ་མཉམ་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ལབ་དགོས་རེད། ཡང་མིན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ར་ཤི་ཡ་དང་རྒྱ་ནག་དེ་ཚོ་གི་ངོས་ནས་ཨ་ནི་ད་གང་ལྟར་ཨ་རི་གི་ཌོ་ལར་དེ་ལ་གང་ལྟར་ད་དེ་ན་ག་ལ་ང་ཚོ་བས་དེ་ད་བཀག་རྒྱ་བཟོ་ར་བྱས་ཡིན་ན་རེད། ད་ལྟ་ཨ་རི་གི་ཌོ་ལར་དེ་ལ་གང་ལྟར་ཁོ་ཚོ་ཡི་ད་བས་དེ་ངོ་རྒོལ་ཤུགས་ཆེ་བོ་བྱས་ཡོད། ད་གང་ལྟར་ད་ང་ཚོ་ཨ་རིའི་ཌོ་ལར་དེ་ད་ལྟ་ང་ཚོ་གི་ཚོང་དེ་ཅིག་ཨ་རིའི་ཌོ་ལར་དེ་ལ་བརྟེན་བྱས་རྒྱག་གི་མིན་ཁོ་ཚོ་ངོ་རྒོལ་ཤུགས་ཆེ་བོ་བྱས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཁ་སང་དུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལྟ་ར་ཤི་ཡ་ལ་འགྲོ་རེད་བ། ཨ་ནི་དེ་ར་ཤི་ཡ་ལ་འགྲོ་བྱས་པུ་ཏིན་ཐུག་བྱས་ཁོ་ཚོ་གྲོས་མོལ་མང་པོ་བྱས་ནང་ལོགས་གལ་ཆེ་ཤོས་ཅིག་དེ་བྱས་རེད། ཁོ་གཉིས་ཀྱིས་གྲོས་མོལ་ག་རེ་བྱས་ན་ཨ་ནི་གང་ལྟར་མ་འོངས་པ་གང་ལྟར་ད་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་ཚོང་རྒྱག་པའི་སྐབས་སུ་ཨ་ནི་ཡིན་གཅིག་མིན་གཅིག་ཨ་རིའི་ཌོ་ལར་ལ་བརྟེན་མ་དགོས་པ། ཨ་ནི་གང་ལྟར་ད་ར་ཤི་ཡའི་གང་ལྟར་ཛ་རུ་པལ་དང་ཨ་ནི་ད་ལྟ་རྒྱ་ནག་གི་ཛ་ད་ལྟ་ཡུའན་གཉིས་བར་ལ་ཐད་ཀར་གྱི་དེ་རིགས་ཚོང་རྒྱག་ཡ་ཡི་གང་ལྟར་ལམ་པ་བཟོ་ལ་བཙལ་ཡ་ཡི་ཐབས་ཤེས་བྱེད་ཀྱི་ཡིན་ནི་དེ་འདྲ་ཡི་གང་ལྟར་ཕར་ཁོ་ཚོ་གི་ད་གསར་འགོད་གསལ་བསྒྲགས་བཟོ་ལ་གལ་ཆེ་བོ་བྱས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་དེ་རྒྱལ་ཁབ་དེ་ཚོ་ངོས་ནས་ཨ་རི་གི་ཌོ་ལར་དེ་ལ་གང་ལྟར་ད་ཞེ་པོ་ཞིག་གང་ལྟར་དད་པ་མེད་རྣམ་འགྱུར་ཞེ་པོ་བསྟན་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་དེ་ད་དེ་ག་རེ་ཟེར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ར་ཤི་ཡའི་སྣུམ་མང་པོ་ཞེ་པོ་ཞིག་ད་རྒྱ་གར་དང་ད་ལྟ་རྒྱ་ནག་ལ་བཙོང་བ་རེད་བ། ཨ་ནི་ཁོ་ཚོ་བཙོང་སྐབས་སུ་ཨ་ནི་ད་དེ་བཙོང་ཡ་གང་ལྟར་ཨ་རི་གི་ཌོ་ལར་དེ་དེའི་ཆེད་བཙོང་ཐུབ་ཡ་དེ་ཚོ་ཁག་པོ་ཆགས་ཡོད་རེད། ད་དེ་ཨ་རི་གི་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་རེད་བ། ཨ་ནི་དེ་བཏང་ཡ་ནས་གང་ལྟར་ཁོ་ཚོ་གི་ཚོང་དེ་རྒྱབ་བསྡད་ཡོད་རེད། ཨ་ནི་དེ་རྒྱབ་སྐབས་སུ་ཁོ་ཚོ་ཡིས་ད་ང་ཚོ་ཛ་ག་རེ་བེད་སྤྱོད་བྱས་ཡ་རེད། རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ར་ཤི་ཡ་དང་རྒྱ་ནག་དེ་ཚོ་ངོས་ནས་ངོ་རྒོལ་ཤུགས་ཆེ་བོ་བྱས་པའི་དུས་ཚོད་སྐབས་སུ་ཨ་ནི་བྷར་ཛིལ་གྱི་སྲིད་འཛིན་དེ་ད་དེ་འདྲ་ཕར་ཨ་རི་ལ་གང་ལྟར་ད་ངོ་རྒོལ་བཟོ་འདྲ་བྱས་ཏེ་ད་གནད་འགག་ཅིག་དེ་ཆགས་བསྡད་རེད་བ། ཨ་ནི་ད་དེའི་རྗེས་ལ་ཁོ་ཕར་དེ་ད་འགྲོ་ཚར་རིའི་རྗེས་ལ་ཨ་ནི་ད་ཁོ་གི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ད་ལྟ་ཨ་རི་གི་ཌོ་ལར་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ཁ་ཤས་ངོས་ནས་ད་ལས་ཀ་དེ་ཚོ་ཡག་པོ་བྱེད་ཀྱི་མི་འདུག་ལབ། རེད་བ། ད་དེ་ཡང་དཔེར་ན་ཁོ་རྒྱལ་སྤྱིའི་དངུལ་ཁང་ད་ཁོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་ད་International Monetary Fund ལབ་མཁན་ཞིག་ཡོད། ད་ང་ཚོ་IMF ལབ་མཁན་དེ་འདྲ་གི་དངུལ་ཁང་ཞིག་ཡོད་རེད་བ། ཨ་ནི་དེའི་དངུལ་ཁང་དེ་གི་ངོས་ནས་ད་གང་ལྟར་དེ་རེད་རྒྱ་གར་དཔལ་འབྱོར་སྐྱོ་བོ་ཡོད་རྒྱུ་ཡིན་ན་རེད། རྒྱ་གར་དཔལ་འབྱོར་སྦོ་ལུག་དེ་རྒྱ་གར་དཔལ་འབྱོར་སྦོ་ལུག་རྒྱུ་ཚོ་ལ་ཨ་ནི་ཁོ་དེའི་དངུལ་ཁང་དེ་གི་ད་ང་ཚོ་བུ་ལོན་ཤུགས་ཆེ་བོ་བཏང་གི། ད་དཔེར་ན་དཔེ་ཅིག་ཡག་ཤོས་ནི་ད་ལོ་དེ་ད་ཤྲི་ལང་ཀ་ལ་ག་ད་སི་རི་ལང་ཀ་ལ་དེ་དངུལ་ཁང་དེ་དཔལ་འབྱོར་ཤུགས་ཆེ་བོ་གཡར་རེད་བ། ད་གང་ལྟར་དཔེ་དེ་བི་ལིན་ཁ་ཤས་ཤིག་གཡར་རེད་བ། ཨ་ནི་ད་ལྟ་སི་རི་ལང་ཀ་ཙམ་མ་ཡིན་པ་པ་ཀི་སི་ཐན་ལ་གཡར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དངུལ་ཁང་དེའི་ངོས་ནས་ད་པེ་ཤ་གཡར་ར་ཙམ་མ་ཟད་ཨ་ནི་ཁོང་ཚོ་གི་ངོས་ནས་ད་གང་ལྟར་ཕའི་ནང་ལ་ད་པེ་ཤ་གཡར་བའི་སྐབས་སུ་ཨ་ནི་ད་ང་ཚོ་གི་ཁྲིམས་བཟོ་ར་བཟོ་སྟངས་ཡིན་ན་ཡང་ན་ཕའི་དབང་ཆ་བེད་སྤྱོད་བཏང་སྟངས་དེ་འགྲིག་གི་མི་འདུག་ཏོག་ཏོག་ཁོས་ད་གང་ལྟར་ད་བྷར་ཛིལ་གི་སྲིད་འཛིན་དེ་ལབ་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ཡང་ད་International Monetary གི་Fund དེ་དངུལ་ཁང་དེ་ད་དེ་ཡང་ཏིག་གནད་འགག་ག་རེ་ཆགས་ལབ་ན་ཨ་ནི་དེ་དངུལ་ཁང་དེ་ནང་ལ་ཡང་དེ་ཨ་རི་གི་དེ་ཐེ་ཇུས་དེ་ཤུགས་ཆེ་བོ་ཡོད་རེད། ད་དེ་ག་ལབ་ན་ཨ་ནི་དེ་དངུལ་ཁང་དེ་ནང་ལ་ཡང་ཕའི་ནང་ལ་པེ་ཤག་མང་པོ་ཞེ་པོ་ཞིག་གང་ལྟར་ཨ་རི་གིས་བླུག་གི་ཡོད་ད་རེད་བ། འོ་དེ་འདྲ་སོང་སུ་ཡིས་པེ་ཤག་མང་ང་བླུག་ཡ་ན་ཨ་ནི་དེའི་ནང་ལ་གནོན་ཤུགས་མང་ང་སླེབས་དེ་ཁོ་ཆེ་ཉིད་དེ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་ངོས་ནས་ཡང་དེ་གང་ལྟར་དེ་དངུལ་ཁང་དེ་ལ་སྐྱོན་བརྗོད་བྱས་ཡང་དེ་གང་ལྟར་ད་ཕྱོགས་གཅིག་ནས་ཡང་ཨ་རི་ལ་དེ་གང་ལྟར་མ་དགའ་བའི་སོར་ཁོ་རྣམ་འགྱུར་དེ་བསྟན་གྱི་ཡོད་རེད་ རེད་བ། ཨ་ནི་དེ་མཉམ་དེ་རིང་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ག་རེ་དེ་ཡིན་གཅིག་གི་ཅིག་ད་བས་དེའི་མིག་དབང་དེ་ལ་ང་ཚོ་ཚང་མ་བརྟེན་དགོས་དེ་རེད། རྒྱུ་མཚན་གང་ཡང་མི་འདུག་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་ངས་སྔོན་ལ་བཤད་པ་ནང་བཞིན་ད་ལྟ་ང་ཚོ་བྷི་རིག་སི་ལབ་མཁན་གྱི་རྒྱལ་ཁབ་དྲུག་ཅིག་འདུག་བ། འོ་ཁོང་ཚོ་ལ་དེ་རིང་དངུལ་ཁང་བཟོ་འདྲ་ཞིག་ཡོད་རེད་བ། དཔེར་ན་ཁོང་ཚོའི་དངུལ་ཁང་དེ་ན་ག་རེ་ལབ་ཟེར་ན་ད་ལྟ་དེ་རེད། New Development Bank ལབ་མཁན་ཞིག་ཡ། ད་དེ་སྔོན་མ་2015ལ་ཟེར་བ། འོ་དེ་བེང་དེ་ལ་ག་རེ་བྱས་ནས་ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་དེ་ད་དེ་རྒྱལ་སྤྱིའི་དངུལ་ཁང་དང་བྱས་པ་ནང་ལྟར་གྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ཁོ་ཡི་སྐད་ཆ་ག་རེ་བཤད་ལབ་ན། ཡིན་གཅིག་མིན་གཅིག་ད་གང་ལྟར་ཨ་རི་གི་ཌོ་ལར་དང་ཨ་ནི་ཨ་རི་གི་ཌོ་ལར་གྱི་དབང་སྒྱུར་བྱེད་ཕྱོགས་ཀྱི་དངུལ་ཁང་དེ་ཚོ་ལ་ད་བརྟེན་དགོས་ཟེར་མཁན་མི་འདུག་ཨ། དེ་ལས་ད་ང་ཚོ་རང་གིས་ཡང་ཅིག་བྱེད་དགོས་འདུག་ད་གང་ལྟར་དཔེ་དེ་ད་བྷི་རིག་སི་ལབ་ཡ་མ་དེའི་ཚོགས་པ་དེ་ངོས་ནས་ད་དངུལ་ཁང་བཟོ་ར་བཟོ་གི་ཡིན། ད་དངུལ་ཁང་བཟོ་ཡ་ཡིན་ན་ད་དེ་དངུལ་ཁང་དེ་གི་ད་ལས་ཀ་དེ་ཤུགས་ཆེ་རུ་ག་འདྲ་སེ་བཏང་འདུག་ཟེར་བ། ཡང་མིན་ན་ང་ཚོ་གི་ད་དེ་པད་ཤག་དེ་ཡིན་ན་རེད། འཛའ་དེ་བེད་སྤྱོད་བྱས་རྗེས་ཚོང་ག་འདྲ་སེ་རྒྱག་དགོས་འདུག་ལབ་མཁན་དེ་ག་ལ་ད་ཁོས་ཞེ་པོ་བྱེད་ཀྱི་ཡོད་པའི་དེ་གང་ལྟར་ད་ག་ལ་བསམ་ཚུལ་ཚོ་ཤུགས་ཆེ་བོ་ཞིག་གི་དང་པོ་ད་ལྟ་རྒྱ་ནག་ནང་ལ་བཤད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་སྤྱིར་བཏང་ད་ལས་ད་ལྟ་བྷ་ར་ཛིལ་གྱི་སྲིད་བློན་དེ་ཕར་རྒྱ་ནག་ལ་འགྲོ་བའི་གི་གནད་འགག་ཅིག་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་བྷ་ར་ཛིལ་དང་རྒྱ་ནག་གཉིས་ཀྱི་ད་དེའི་སྐབས་ལ་ང་ཚོ་འབྲེལ་བ་དེ་ཡག་རུ་བཏང་ཡ་ཆེད་དུ་འགྲོ་བ་ཡིན་མདོག་མདོག་དེ་ཁོ་ད་ནམ་རྒྱུན་སུ་ལ་བསྟན་གྱི་རེད་བ། ད་དེ་ཡང་ད་ལྟ་ང་ཚོ་བྷ་ར་ཛིལ་གྱི་སྲིད་འཛིན་སྔོན་མ་ད་ལྟ་གི་ད་སྲིད་འཛིན་མ་སྲིད་འཛིན་སྔོན་མ་ད་ལྟ་དེ་ག་རེ་ཟ་ད་མིང་དྲན་པ་ཅིག་ཟེར་བ། འོ་དེ་ཡོད་སྐབས་སུ་རྒྱ་ནག་དང་ད་ལྟ་དེ་བྷ་ར་ཛིལ་གཉིས་བར་ལ་དེའི་དཀའ་ངལ་ཡོད་བཟོ་འདྲ་ཞིག་ཡ། དམིགས་སུ་བཀར་བྱས་ན་ང་ཚོ་ཀོ་བིད་19དང་འབྲེལ་བའི་ཐོག་ནས་དེའི་དཀའ་ངལ་བཟོ་འདྲ་ཞིག་གང་ལྟར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དཀའ་ངལ་ཡོད་རྒྱུ་ད་ལྟའི་ཆར་ཁོའི་མགོ་ནས་ཡང་བསྐྱར་གསོ་བྱེད་ཡས་ཀྱི་གང་ལྟར་ད་རྣམ་འགྱུར་བཟོ་བྱེད་ལ་གཞིགས་བྱས་ཨ་ནི་ཁོ་ཕར་ད་གང་ལྟར་དང་པོ་ད་འགྲོ་ཡ་རོགས་ཅིག་ཆགས་ཀྱི་འདུག་བ། ཨ་ནི་འགྲོ་བ་ཙམ་མ་ཟད་གང་ལྟར་ཕའི་ནང་ལ་ཞེ་པོ་བྱེད་ཀྱི་ཡོད་དེ་གང་ལྟར་ད་རྣམ་འགྱུར་བཟོ་འདྲ་དང་དེ་རིགས་ཀྱི་བསམ་ཚུལ་མང་པོ་བཤད་རེད་བ། ད་ཡིན་ན་དེའི་བསམ་ཚུལ་བཤད་པ་ནང་ལྟར་གྱི་ཨ་ནི་ད་ཁོ་གི་བསམ་པ་ནང་ལྟར་གྱི་ད་ལྟ་བྷི་རིག་སི་གི་རྒྱལ་ཁབ་དེ་ཡང་དེ་ཚང་མ་བྱས་ཁྱབ་ཀྱི་མ་རེད་བ། རེད་བ། ད་ལྟ་སྤྱིར་བཏང་ད་བྷི་རིག་སི་ནང་ལ་ཡོད་རྒྱུ་ད་རྒྱལ་ཁབ་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་ན་ད་ལྟ་ལ་རྒྱབ་སྐྱོར་རོགས་བྱེད་ད་ཁོ་ཚོ་ད་ང་ཚོ་ག་ལ་ད་ཕྱོགས་གཅིག་འདྲ་ཆགས་བསྡད་རེད་བ། ཨ་ནི་དེ་མཉམ་དེ་ད་ང་ཚོ་བྷ་ར་ཛིལ་གྱིས་ན་ད་ཞེ་པོ་བྱེད་པའི་རྣམ་འགྱུར་སུ་བསྟན་འདུག་བ། ད་ཡིན་ན་དཀའ་ངལ་དེ་ཨ་ནི་རྒྱ་གར་གྱིས་ན་དེ་འདྲའི་ཁས་ལེན་ཅིག་བྱེད་ཀྱི་རེད་ད། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་རྒྱ་གར་གྱིས་ན་དེ་འདྲའི་རྒྱ་མི་གི་པད་ཤག་དེ་བེད་སྤྱོད་བྱེད་ལ་དེ་འདྲའི་ཁས་ལེན་བྱེད་ཀྱི་རེད། ཕལ་ཆེར་རྒྱ་གར་གྱིས་བྱེད་ཀྱི་མ་རེད་ཟེར་འདུག་བ། ཨ་ནི་དེ་མཉམ་དུ་ད་ལྷོ་ཨ་ཧྥི་རི་ཀ་ཡོད་རེད་བ། ད་སའུ་ཐི་ཨ་ཧྥི་རི་ཀ་ཡོད་རེད་བ། ཨ་ནི་སའུ་ཐི་ཨ་ཧྥི་རི་ཀ་གིས་ན་དེ་འདྲའི་ཡང་ཁས་ལེན་བྱེད་ཀྱི་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཡང་ཁོ་ཡི་བསམ་ཚུལ་དེ་ཁོ་བསྟན་པ་ཙམ་མ་གཏོགས་ཡང་ཕའི་ནང་ལག་ལེན་དངོས་ལ་ཡོང་ཡ་ལ་ནི་དེ་ད་དེའི་ཁག་པོ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ག་ད་དེ་འདྲའི་གི་བསམ་ཚུལ་དང་དེ་འདྲའི་ག་ད་ད་ཕའི་ང་ཚོ་ག་ལོ་ད་ཕའི་ད་ང་ཚོ་ག་ལོ་ད་འཆར་སྣང་བཟོ་ཅིག་ད་སླེབས་བསྡད་ཀྱི་ད་དོ་ག་འཆར་སྣང་ག་སླེབས་ཟེར་ན་ད་ཕའི་དེ་ཨ་རི་ཌོ་ལར་དེ་ལ་བརྟེན་ཡ་མི་འདུག་ད་དེ་ལས་ང་ཚོ་རང་གི་ཅིག་བྱེད་དགོས་འདུག་ལབ་མཁན་དེ་སླེབས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་རང་གི་དུས་ཚོད་ལ་ལྟ་བ་ན་ད་བྷི་རིག་སི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚོ་མང་ཆེ་བ་ཞིག་ག་ད་ཨ་རི་ལ་མ་དགའ་མཁན་རྒྱལ་ཁབ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་བྷ་ར་ཛིལ་ད་བྷ་ར་ཛིལ་ད་སྤྱིར་བཏང་ད་ལྟ་ཨ་རི་མཉམ་དུ་ཞེ་དྲག་འབྲེལ་བ་སྡུག་ཅག་ད་ལྟ་གས་ཡོད་མ་རེད་བ། ད་ཡིན་ན་ད་ལྟ་གི་བྷ་ར་ཛིལ་གི་སྲིད་འཛིན་ལབ་སྟངས་དེ་སྐབས་སུ་ཡང་དེ་ཁོ་ཁྱད་མཚར་རོ་ཅིག་མཐོང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་བྷ་ར་ཛིལ་ཅིག་ར་ཤི་ཡ་ཅིག་རྒྱ་ནག་ཅིག་ཁོ་ཚོ་ད་ཨ་རི་ལ་བས་དགྲ་དགྲ་ནག་དགྲ་རོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་ད་ལྟ་གི་ད་ལྟ་ད་རྒྱ་གར་དང་ད་ལྟ་ཨ་རི་གཉིས་དེ་ད་སྔར་དང་མ་ལས་འབྲེལ་བ་དེ་ཡག་རུ་འགྲོ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཕྱོགས་གཞན་མ་ཅིག་ནས་ཡང་ཁོ་རྒྱ་གར་ཡང་ཆབ་སྲིད་ཆེད་དུ་ལས་ཀ་མང་པོ་བྱེད་འོས་འདུག་བ། འོ་དེ་འདྲ་སོང་ཙང་ཡང་དེ་ཡང་དཀའ་ངལ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་བྷི་རིག་སི་ནང་ལ་ད་ལྟ་ཨི་རན་དེ་ཚོ་ཡང་འཛུལ་ཡ་ཡིན་པའི་སྐད་ཆ་བཤད་ཀྱི་ཡོད། ད་ལྟ་བས་དེ་འཛུལ་ཡ་གི་དེ་རིང་ང་ཚོ་ག་ལ་ད་དེ་སྤྲད་ས་རེད། ཁ་ཚོ་ཡི་ད་ཡིག་ཆ་བཟོ་རེད། ད་ང་ཚོ་ག་ལ་ད་སྙན་ཞུ་བཟོ་རེད་བ། ཨ་ནི་ཨི་རན་འཛུལ་བ་ནི་ད་ཨི་རན་དེ་ཨ་རི་གི་དགྲ་དགྲ་ནག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆར་ཁོང་ཚོ་གིས་ནས་དེ་འདྲ་གི་ལས་འགུལ་སོགས་ཅིག་སྤེལ་ཡ་ཅིག་འགོ་བཙུགས་ཀྱི་རེད་བ། ད་ཡིན་ན་བཙུགས་པ་ནང་ལྟར་གྱི་ག་ཚོད་ཅིག་བྱེད་ཐུབ་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཁོང་ཚོ་ངོས་ནས་བྱེད་ཡས་དེ་ཡང་རྦད་དེ་ཁོ་ཚོ་ལ་དཀའ་ངལ་དེ་ག་ལབ་ན། ཨ་ནི་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཌོ་ལར་དེ་གང་ལྟར་འཁྱེར་བྱས་ཨ་ནི་དཀའ་ངལ་ཞེ་པོ་སྤྲད་འདུག་ལ། རྡོག་རྡོག་བཤད་ན་ཨ་རི་གི་ཌོ་ལར་དེ་རྦད་དེ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཝེ་པོ་ནའི་ཛི་བྱས་འདུག་ལ། ཝེ་པོ་ནའི་ཛི་ལབ་སྐབས་སུ་ཌོ་ལར་དེ་མཚོན་ཆ་བྱས་འདུག་ལ་ད། རེད་བ། ཨ་ནི་ཌོ་ལར་ཁུར་བྱས་དཔལ་འབྱོར་ཉེས་པ་ཞེ་པོ་བཏང་སྐབས་སུ་ཨ་ནི་ཁོང་ཚོ་ལ་དཀའ་ངལ་འཕྲད་འདུག་ལ། རེད་བ། འོ་དེ་གང་ལྟར་ཁོང་ཚོ་ད་སྣང་བ་འགྲོ་གི་མི་འདུག་རྡོག་རྡོག་ཡིན་ན་མེད་གི་ཡིན་ན་ཡང་མིན་དེ་གི་དེ་བྱས་དེ་ལ་ཁོང་ཚོ་དགའ་གི་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ངོ་རྒོལ་དེ་ཡོང་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ངོ་རྒོལ་ཡོང་བའི་དེའི་སྒང་ལ་ཡང་ད་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་སྐད་ཆ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་རེད། རྒྱ་ནག་རེད། ཨ་ནི་ད་ལྟ་བྷ་ར་ཛིལ་རེད། ཨ་ནི་ད་ལྟ་ཨི་རན་འདྲ་བོ་དང་། ཨ་ནི་ད་ལྟ་ད་ཝེ་ནེ་ཛུ་ལ་འདྲ་བོ་དང་། ད་ལྟ་བྱང་ཀོ་རི་ཡ་འདྲ་བོ་དང་། ད་དེ་རྒྱ་གར་ད་ཞེ་དྲག་ཚིག་མ་རེད་བ། ད་གང་ལྟར་ཁོང་ཚོ་གི་ངོས་ནས་ཌོ་ལར་ལ་ཕར་ཞེ་པོ་ཞིག་ངོ་རྒོལ་བྱས་བྱས། ཨ་ནི་ཁོ་རང་ཚོ་རང་གི་ཅིག་ད་རྫ་རུ་བཟོ་ཡ་ལབ་མཁན་གྱི་ལས་འགུལ་དེ་ཞེ་དྲག་ཞིག་ད་རྦད་དེ་གས་ཡོང་གི་མ་རེད་ལབ། ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་རེད་བ། ད་དེ་མ་ཡོང་བའི་གནད་འགག་ག་པར་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ཌོ་ལར་དེ་བེད་སྤྱོད་བྱེད་མཁན་དེ་ཁོ་ཚོ་ཙམ་མ་ཡིན་པ། དེ་ལས་ཤུགས་ཆེ་དེ་ཡུ་རོབ་ནང་ལ་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་ཡུ་རོབ་ལབ་མཁན་དེ་ད་ལྟའི་ཆ་ལ་དཔལ་འབྱོར་སྒང་སྟོབས་ཆེ་ཤོས་རྒྱལ་ཁབ་ཚང་མ་ཡུ་རོབ་ནང་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་དེའི་ནམ་ཞིག་གི་བར་དུ་གང་ལྟར་ཡུ་རོབ་ཀྱི་ངོས་ནས་ཨ་རི་གི་ད་ཌོ་ལར་དེ་བེད་སྤྱོད་བྱས་འགྲོ་བ་ཡིན་ན། ཨ་ནི་ལམ་སང་ཁོ་ཚོས་གལ་ཆེ་ཐུབ་མ་ལབ་རེད་བ། ད་ཡིན་ན་ཡུ་རོབ་ནང་ལ་ཡང་དཀའ་ངལ་བཟོ་འདྲ་འཕྲད་བྱས། ཨ་ནི་ཡུ་རོབ་ཀྱི་ངོས་ནས་ཡང་དེ་འདྲ་གི་ད་ཁོ་རང་ཚོ་རང་གི་དེ་འདྲའི་རྫ་ད་ཡུ་རོ་འདྲ་བོ་དེ་རུ་ད་བེད་སྤྱོད་བྱས་དེ་འདྲ་གི་དུས་ཚོད་ཤར་བའི་སྐབས་སུ་ཨ་ནི་ད་ཌོ་ལར་ལ་ཉེན་ཁ་ཞིག་སླེབས་རེད་ཟེར་གང་ལྟར་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུ་རོབ་ཀྱི་ངོས་ནས་ཡང་ད་དེ་ཁོ་རང་ཚོ་རང་གི་ད་ཡུ་རོ་བེད་སྤྱོད་བྱེད་ལབ་མཁན་དེ་ བསམ་ཚུལ་དེ་ཡང་རྦད་དེ་སླེབས་མྱོང་མི་འདུག་དེ་གས་མ་རེད། དེ་བསམ་ཚུལ་དེ་སྔོན་མ་སླེབས་རེད་བ། དེ་སྔོན་མ་ག་དུས་སླེབས་ཟེར་ན་སྔོན་མ་དེ་ད་2018་ལ་ཨ་ནི་དེ་ད་ཨ་རི་གི་སྲིད་འཛིན་ཊམ་གྱི་ངོས་ནས་ཨ་ནི་དེ་ད་སྔོན་མ་དེ་ད་2015་སྐབས་སུ་དེ་ད་ཨ་རི་གི་སྲིད་འཛིན་ཨོ་བྷ་མ་དང་དེ་ད་ཨི་རན་གཉིས་ཀྱི་བར་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གི་དེ་འདྲ་ཆིངས་ཡིག་ཅིག་བཞག་རེད་བ། ཨ་ནི་དེ་ཆིངས་ཡིག་བཞག་པའི་སྐབས་སུ་དེ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་དེ་ད་ར་ཤི་ཡ་དང་རྒྱ་ནག་དང་དེ་ད་ཡུ་རོབ་ཀྱི་དེ་ད་འཇར་མ་ནི་དང་ཧྥ་རན་སི་ཁོ་ཚོ་མཉམ་དུ་འཛོམས་ཏེ་དེ་ཆིངས་ཡིག་དེ་བཞག་རེད་བ། འོ་དེ་ཆིངས་ཡིག་དེ་2018་ལ་ཊམ་གྱིས་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་ཕར་ཨི་རན་ལ་འགོ་ནས་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེའི་སྐབས་སུ་ཡུ་རོབ་ནང་ལ་ད་བསམ་ཚུལ་དེ་སླེབས་རེད། ག་རེ་སླེབས་ཟེར་ན་ད་རྦད་དེ་ཨ་རི་ལ་བརྟེན་ཡ་མི་འདུག་ཟེར། ང་ཚོ་ཨ་རི་ཌོ་ལར་དང་གས་བརྟེན་གས་ད་དེ་འདྲ་གི་ད་རྟག་པར་བརྟེན་ན་ང་ཚོ་ལ་དཀའ་ངལ་འཕྲད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ངོས་ནས་ད་ཡུ་རོ་བེད་སྤྱོད་བྱེད་དགོས་འདུག་ལབ་ནས་དེ་འདྲ་གི་ད་བསམ་ཚུལ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་བའི་བསམ་ཚུལ་དེ་མང་རུ་མང་རུ་འགྲོ་ན་ཨ་ནི་ཨ་རི་ཌོ་ལར་ལ་ད་ཉེན་ཁ་ཞིག་སླེབས་ཀྱི་རེད་ལབ་ནས་དེ་འདྲའི་ག་ད་ལྟའི་ཆ་ལ་ད་བསམ་ཚུལ་ཚོ་ལ་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་བྷ་ར་ཟིལ་གྱི་སྲིད་འཛིན་ངོས་ནས་ད་ག་རེ་ལབ་ཡ་དང་གང་ལྟར་ད་དེ་འདྲ་ག་རེ་ལབ་ཡ་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ག་རེ་ག་རེ་ཡོང་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་བྷ་ར་ཟིལ་སྲིད་འཛིན་ཕེབས་འགྲོ་བྱས་ད་ཞེ་པོ་བྱས་དང་ད་གཙོ་བོ་དེ་གང་ལྟར་བྷ་ར་ཟིལ་ཁོ་རང་གི་ད་དཔལ་འབྱོར་ཡར་རྒྱས་བཏང་དང་ཨ་ནི་བྷ་ར་ཟིལ་ཁོ་རང་གི་ངོས་ནས་ད་རྒྱ་ནག་མཉམ་དུ་ཚོང་ག་ཚད་རྒྱག་དགོས་འདུག་ཚོང་རྒྱབ་བྱས་ཁེ་བཟང་ག་རེ་ཟ་དགོས་པའི་ཆེད་དུ་ཁོ་ལས་ཀ་བྱེད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་བསྡད་རེད་བ། ཨ་ནི་ད་དེ་ཡང་གང་ལྟར་རྒྱལ་ཁབ་ཚང་མ་ཡི་གང་ལྟར་དམིགས་ཡུལ་དེ་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དང་པོ་ད་ལྟ་བྷ་ར་ཟིལ་གྱི་སྲིད་འཛིན་ཕར་འགྲོ་བྱས་ཁོ་ཡི་དང་བྱས་རོགས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་བྷ་ར་ཟིལ་གྱི་སྲིད་འཛིན་ཙམ་མ་ཡིན་པའི་ད་ལྟ་ངེད་ལ་ལབ་པ་ནང་ལྟར་གྱི་ད་ལྟ་མདང་དགོང་དང་སྤྱི་ཟླ་4་པ་གི་ཚེས་14་ལ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་གི་དེ་ཕྱི་སྲིད་བློན་ཆེན་ཡང་ད་ཕར་རྒྱ་ནག་ལ་སླེབས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ཕར་སླེབས་པའི་དེ་གནད་འགག་དེ་ག་པར་ཆགས་ལབ་ན། ཨ་ནི་འཇར་མ་ནི་ཕྱི་སྲིད་བློན་ཆེན་མ་སླེབས་སྔོན་ལ་མེག་རོན་ཕར་འགྲོ་ར་ཧྥ་རན་སི་སྲིད་འཛིན་རེད་བ། ཨ་ནི་ཁོ་འགྲོ་བྱས་ཕི་ནང་ལ་གང་ལྟར་ད་རྦད་དེ་སྐད་ཆ་འདྲ་མི་འདྲ་མང་པོ་བཤད་སོང་། ད་གང་ལྟར་རྒྱ་ནག་ལ་ཞེ་པོ་ཉེ་བོ་ཡོད་བཟོ་འདྲ་དེ་རྣམ་འགྱུར་ཞིག་གང་ལྟར་བསྟན་ནས་ཨ་ནི་ཁོ་ཚུར་ད་ཧྥ་རན་སི་ལ་ལོག་ཧྥ་རན་སི་སླེབས་རེད་བ། ཨ་ནི་སླེབས་པའི་སྐབས་སུ་ཡང་ད་རུང་ཡང་གང་ལྟར་སྐད་ཆ་དེ་ད་རུང་ད་ལངས་ཕྱོགས་དེ་ད་རུང་ཡང་གཅིག་པ་བཟོ་འདྲ་གང་ལྟར་བསྡད་ཡོད་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་བཟོ་འདྲ་བསྟན་ཡོད་བ། འོ་དེ་བསྟན་ཚར་རྗེས་ལ་ད་གང་ལྟར་ཕའི་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཕར་འགྲོ་བྱས་ཨ་ནི་ཡང་མེག་རོན་འགྲོ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་ད་ཡང་དཔེ་གལ་ཆེ་བོ་ཆགས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་འཇར་མ་ནི་དང་ཧྥ་རན་སི་དེ་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ད་དཔལ་འབྱོར་དང་དམག་གི་སྟོབས་ཆེ་ཤོས་ཡིན་པ། ཨ་ནི་སྟོབས་ཆེ་ཤོས་ཡིན་པ་ཙམ་མ་ཟད་ད་ཡུ་རོབ་དེ་ག་པར་འགྲོ་གི་ཡོད་ན་མེད་དེ་ཁོ་གཉིས་ཀྱི་ཁ་ཁྲིད་མཁན་ཁ་ཕྱོགས་ཁྲིད་མཁན་རུ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཀྱི་ད་ཕན་ན་ལྟ་སྟངས་དེ་ཡང་གཅིག་པ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཡིན་ཁོ་ཚོ་ལྟ་ཡ་ཡང་གལ་ཆེ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་མདང་དགོང་ད་ཕན་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཕར་འགྲོ་བྱས་ཨ་ནི་ཕན་ད་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་འདྲ་ཆིན་ཀང་ཐུག་ཡོད་རེད་བ། ཨ་ནི་དེ་ཐུག་པའི་དེ་ནང་ལ་གང་ལྟར་ད་འཇར་མ་ནི་གི་ངོས་ནས་ཏིས་ཕར་གང་ལྟར་ད་མེག་རོན་དང་མ་འདྲ་བའི་ཐོག་ནས་ཡང་ཏིས་ཕར་ད་རྒྱ་ནག་ལ་གནོན་ཤུགས་བཟོ་འདྲ་ག་རེ་སྤྲད་ལབ་ན། ཨ་ནི་དང་པོ་དེ་ལ་ཁྱེད་ཚོ་རྒྱ་ནག་གི་ངོས་ནས་ཡིན་གཅིག་མཁན་གཅིག་ཕར་ད་ར་ཤི་ཡ་ལ་གང་ལྟར་ད་གནོན་ཤུགས་བཟོ་འདྲ་སྤྲད་རྗེས་ཨ་ནི་ར་ཤི་ཡ་དམག་མཚམས་དེ་བཞག་རོགས་བྱེད་ལབ་མཁན་དེ་འདྲའི་གང་ལྟར་ཅིག་ལབ་རོགས་བྱེད་དོ། དེ་འདྲའི་གང་ཕར་ད་སྐད་ཆ་བཟོ་འདྲ་ཅིག་གང་ལྟར་ད་གནོན་ཤུགས་བཟོ་འདྲ་རོགས་ཡམ་དེ་འདྲའི་གི་རེ་བ་བཟོ་ཅིག་དེ་རྒྱབ་ཤར་བ། ཨ་ནི་དེའི་མཉམ་དུ་ད་རུང་དེ་ད་ལྟ་འདི་ག་རེ་ཟ་དེ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་གང་ལྟར་ད་ཁྱེད་ཚོ་རྒྱ་ནག་གི་ངོས་ནས་ད་དེ་འདྲའི་དམག་མཚམས་བཞག་གི་ཆེད་དུ་དེ་འདྲའི་གི་ད་ཕའི་ང་ཚོ་གི་ཞི་བའི་དོན་ཚན་བཟོ་འདྲ་འཁོད་དང་དེ་འདྲའི་གང་ལྟར་ལས་འགུལ་བཟོ་ཞིག་སྤེལ་ཡ་དེ་ལ་ང་ཚོ་ཡི་གལ་ཆེ་རྒྱབ་སྐྱོར་རེད་ཟེར། ད་དེ་ཡག་པོ་རེད་ཟེར་བ། ད་ཡིན་ནའི་ང་ཚོ་ཏིས་ག་རེ་འདོད་པ་ཁེངས་མ་སོང་ལབ་ན། ཨ་ནི་ད་ཁྱེད་ཚོ་རྒྱ་ནག་གི་ངོས་ནས་གང་ལྟར་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་གི་བྱེད་རྒྱུ་གི་ད་ག་ལ་ད་བཙན་འཛུལ་བྱེད་རྒྱུ་དེ་ལ་རྦད་དེ་སྐྱོན་བརྗོད་བཟོ་འདྲ་རྩ་བ་ཉིད་བྱས་མ་སོང་ཟེར་བ། འོ་དེ་ང་ཚོ་འདོད་པ་ཁེངས་མ་སོང་ན་ཨ་ནི་དེ་ཏིས་ད་ཁྱད་མཚར་བོ་ར་ཞིག་འདུག་ཟེར། དེ་འདྲའི་གང་ལྟར་ད་རྒྱ་ནག་ལ་སྐྱོན་བརྗོད་བཟོ་འདྲ་ཡིན་ན་མིན་དེ་འདྲའི་ཅིག་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་དཔེར་ན་ད་རྒྱ་ནག་འདྲ་བོ་དེ་སྐྱོན་བརྗོད་བྱེད་དགོས་ད་ཁོ་པའི་གནད་འགག་ག་པར་ཞིག་ན་ན། གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་རྒྱ་ནག་གི་ནས་རྟག་པར་གྱི་ཁ་ནས་ག་རེ་བཤད་ལབ་ན། ཨ་ནི་ཁོ་ཚོ་རྒྱལ་སྤྱིའི་ཁྲིམས་ལ་ཞེ་པོ་བརྩི་གི་ལབ་རེད་བ། ཨ་ནི་རྦད་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ཁོ་ཚོ་ཞེ་པོ་འགན་འཁུར་གི་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་རྒྱ་ནག་དེ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་ཚོགས་མི་ལྔ་ཡིན་ན་ཚོགས་མི་གཅིག་རྒྱ་ནག་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་འགན་བཟོ་འདྲ་ཡོད་སྐབས་སུ་ཨ་ནི་ཁྱེད་ཚོ་གི་ཁྲིམས་དང་མཐུན་པའི་འགན་བཟོ་འདྲ་གང་ལྟར་འཁུར་མ་སོང་མདོག་མདོག་ད་འགན་འཁུར་ག་རེ་འཁུར་མ་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ནང་ལ་འདྲ་མ་འདྲ་བྱེད་དུས་སྐྱོན་བརྗོད་བཟོ་འདྲ་གལ་ཆེ་ཡ་མ་རེད་བ། འོ་དེ་གང་ལྟར་ཏག་ཏག་བསྡད་མ་སོང་མདོག་མདོག་དེ་འདྲའི་སྐད་ཆ་ཅིག་ཕར་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ནས་དེ་འདྲ་ཆིན་ཀང་ལ་ཕར་ལབ་ཡ་འདྲ་བོ་ཅིག་ཆགས་ཤག་བ། ད་ཡིན་ན་ཆིན་ཀང་ལ་དེ་འདྲ་ཅིག་ལབ་ཀྱི་ཡོད་ན་ཕ་ནས་ཚུར་ཡང་ལན་དེ་ལོགས་ཀ་ཞིག་བརྒྱབ་པའི་ལན་ག་རེ་བརྒྱབ་ན། ཨ་ནི་ད་གང་ལྟར་རྒྱ་ནག་གི་ལྟ་སྟངས་བཟོ་འདྲ་དེ་གང་ལྟར་ད། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་གྱི་གནད་འགག་དེ་གང་ལྟར་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་ཡ་དེ་གང་ལྟར་ནེ་ཊོ་གི་གང་ལྟར་ད་ཆབ་སྲིད་འཛིན་སྟངས་ལ་ནོར་ནས་ཨ་ནི་ད་བྱུང་བ་རེད་དོ་རེད་བ། ཨ་ནི་གལ་སྲིད་ནེ་ཊོ་གི་ཆབ་སྲིད་འཛིན་སྟངས་ཏིས་འགྱུར་བ་བཏང་རྗེས་ཨ་ནི་ར་ཤི་ཡའི་ཆ་རྐྱེན་བསྟེན་པ་ནང་ལྟར་གྱི་ར་ཤི་ཡ་ལ་ཏིས་གང་ལྟར་ཕེབས་ནས་དཀའ་ངལ་བཟོ་འདྲ་མ་སྤྲད་ན་ཨ་ནི་དམག་དེ་མཇུག་སྒྲིལ་གྱི་རེད་དོ་དོ། དེ་འདྲའི་གང་ལྟར་ད་ཕེབས་ཨ་ནི་ད་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་རྒྱ་ནག་གི་རྒྱལ་ཁ་ཆེ་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་ལྟར་རྒྱ་ནག་གི་དེ་ལྟར་ཕྱི་སྲིད་བློན་ཆེན་ཆིན་ཀང་གི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ང་ཚོ་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་བཟོ་འདྲ་ད་རྩ་བ་ནས་བཏང་གི་མེད་ཟེར་བ། ཨ་ནི་ད་ར་ཤི་ཡ་ལ་ནི་མིང་ད་གལ་བསྟན་ཡ་མ་རེད་དེ། ཡིན་ན་ད་ལན་དམག་དེ་ནང་ལ་ཡོད་རྒྱུ་གང་ལྟར་ཚོགས་མི་སུ་གང་ཞིག་ལ་ང་ཚོས་མཚོན་ཆ་བཟོ་འདྲ་གལ་བཏང་མེད་ཟེར་དེ་འདྲའི་གང་ལྟར་ད་ཡང་བས་གསར་འགོད་གསལ་བསྒྲགས་འདྲ་བོ་བྱེད་ཆེད་དུ་བ། ཨ་ནི་ད་དེ་གནད་འགག་ག་རེ་བྱེད་ལབ་ན། ད་དེ་ད་ ཁ་སང་དུ་ག་ད་དེ་གནས་ཚུལ་ཤུགས་ཆེ་བོ་ཐོན་རོགས་ག་ད་རྒྱ་ནག་གི་ནས་ཕར་ར་ཤི་ཡ་ལ་མཚོན་ཆ་ཞེ་བོ་བཏང་ཡོད་རེད་བ། འོ་དེ་ལ་ཡང་ཕར་དེ་གསལ་ཁ་ར་བཟོས་བསྟན་བྱེད་དུས་ཨ་ནི་ཆིན་ཀང་ལ་ནི་དེ་འདྲ་ལབ་ཡ་ར་བ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་ད་མཐའ་མ་དེ་ལ་དེ་འདྲ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་གང་ལྟར་དྲག་པོ་འདྲ་བོ་དང་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་ཐའེ་ཝན་ནས་དཔུང་འཇུག་ཟུར་བ་བྱས་ཡིན་ན་ཡང་ན་ཐའེ་ཝན་ཟ་ཡ་ར་ཆགས་ན་ད་འདི་རྩ་བ་ཉིད་ནས་གང་ལྟར་ང་ཚོ་འཇར་མ་ནི་གི་ཁས་ལེན་བྱེད་མེད། ཨ་ནི་འཇར་མ་ནི་ཙམ་མ་ཟད་ཡུ་རོབ་ཁྱོན་ཡོངས་ཀྱི་འདི་རྩ་བ་ཉིད་ནས་ཁས་ལེན་བྱེད་མེད་ལ་དེ་འདྲའི་སྐད་ཆ་གསལ་བོ་ཞིག་ལབ་བཞག་རེད་བ། ཨ་ནི་དེའི་སྐད་ཆ་ལབ་སྟངས་ཡང་ཏིག་ཙམ་མེག་རོན་གྱི་ལབ་སྟངས་དང་ཏིག་ཙམ་ལོགས་ཀ་ཆགས་ཀྱི་འདུག་བ། མེག་རོན་གྱི་ངོས་ནས་ཁ་སང་ཉི་མ་རྦད་དེ་རྒྱ་ནག་གི་ལངས་ཕྱོགས་ག་ལ་ཡང་ཞེ་དྲག་བརྩི་གི་མེད། ཨ་ནི་ཨ་རིའི་ལངས་ཕྱོགས་ག་ལ་བརྩི་གི་མེད་ལབ་ཡིན་སྐབས་སུ་ད་གང་ལྟར་ཡུ་རོབ་དེ་ནང་ལ་ཞེ་དྲག་འཛུལ་བའི་འདོད་པ་མེད་པའི་རྣམ་འགྱུར་ཞིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱིས་ནས་ཡང་དེའི་སྐད་ཆ་དེ་འདྲའི་གང་ལྟར་གལ་ཆེ་བ་ཞིག་བཤད་ཆེད་དུ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་འཇར་མ་ནི་ཕྱི་སྲིད་བློན་ཆེན་ཕར་འགྲོ་རྗེས་ཨ་ནི་ཕི་ནང་ལ་སྐད་ཆ་གལ་ཆེ་བ་འདྲ་བོ་དང་ཨ་ནི་ད་ཕི་ནང་ལ་གྲོས་མོལ་གལ་ཆེ་བ་ག་རེ་ག་རེ་བྱས་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་འཇར་མ་ནི་ཕྱི་སྲིད་བློན་ཆེན་ཕར་འགྲོ་ཡ་དེ་ད་གནད་འགག་གཙོ་བོ་ཅིག་དེ་ད་ཡང་ཚོང་གི་ཆེད་དུ་འགྲོ་ཡོད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། དེ་ཡང་ད་ལྟ་དམིགས་སུ་བཀར་གྱི་ད་ལྟ་འཇར་མ་ནི་དང་ད་ལྟ་རྒྱ་ནག་གཉིས་དེ་ག་ཚོད་ཀྱི་ཚོང་རྒྱག་གི་མེད་དེ་ང་ཚོ་གི་གསལ་བོ་གསལ་རྐྱང་མགོ་ཚོས་ཡོད་པ། ད་ལྟ་འཇར་མ་ནི་གི་མོ་ཊ་ག་ཚོད་ཅིག་པ་ད་ལྟ་རྒྱ་ནག་ལ་བཙོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ད་ཁོ་ང་ཚོ་ག་ལ་ད་པའི་དམིགས་ཡུལ་དང་པོ་ད་ཁོ་ཚོང་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་འཇར་མ་ནི་ཕྱི་སྲིད་བློན་ཆེན་ཕེབས་ཡ་ན་འགྲོ་ཡ་ད་གནད་འགག་དེ་འདྲ་རུ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ད་ལྟ་ང་ཚོ་ད་བརྗོད་དོན་གཙོ་བོ་དེ་འདྲ་ཆགས་བསྡད་འདུག་ད་ང་ཚོ་བྷྲ་ཟིལ་གི་སྲིད་འཛིན་དེ་འདྲ་ལུ་ལ་ཌི་སིལ་ཝ་དང་ད་ལྟ་འཇར་མ་ནི་ཕྱི་སྲིད་བློན་ཆེན་ད་གང་ལྟར་ཕར་འགྲོ་ཡ་ད་གནད་འགག་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་ད་ལྟ་ཡང་མདང་དགོང་ད་ལྟ་སྤྱི་ཟླ་4་པ་གི་ཚེས་14་དེ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་འཇར་པན་གྱི་དེ་རིང་སྲིད་བློན་ད་ལྟ་ཧྥུ་མོ་ཀི་ཤི་ད་ལ་ཡང་དེ་རིང་གི་ལྐོག་གསོད་བཏང་ཡ་དེ་རིང་གི་གནས་ཚུལ་ཞིག་ཕི་ནང་ལ་བྱུང་ཡོད་རེད་བ། ཨ་ནི་ད་དེའི་གནས་ཚུལ་དེ་ཡང་ད་བྱུང་ས་འདྲ་བོ་དེ་ད་འཇར་པན་གྱི་དེ་རིང་ང་ཚོ་ད་ཕར་ཕྱོགས་ནུབ་ཕྱོགས་ཀྱི་དེ་རིང་གི་གྲོང་ཁྱེར་འདྲ་བོ་ཞིག་ནང་ལ་ཨ་ནི་ཧྥུ་མོ་ཀི་ཤི་ད་དེ་རིང་གཏམ་བཤད་བཟོ་འདྲ་བྱེད་ཀྱི་ཡོད། ད་གཏམ་བཤད་ལ་ནི་ང་ཚོ་དེ་རིང་ད་ང་ཚོ་འོས་བསྡུ་གི་དེ་རིང་ང་ཚོ་ད་གཏམ་བཤད་བཟོ་འདྲ་བ། ད་དེ་ཡང་ད་ལྟ་ང་ཚོ་འཇར་པན་དེ་ད་གྲོས་ཚོགས་འོག་མ་ཡི་དེ་རིང་གི་ད་ང་ཚོ་ཕེ་ད་འོས་བསྡུ་ཅིག་སླེབས་འདུག་བ། འོ་དེ་དང་འབྲེལ་བའི་ཐོག་ནས་ཕི་ནང་ད་གཏམ་བཤད་བཟོ་འདྲ་བྱེད་རུ་བ། འོ་དེ་གཏམ་བཤད་བྱེད་སྐབས་སུ་ཨ་ནི་ཡང་དེ་རིང་འཇར་པན་གྱི་དེ་རིང་མི་ད་ལོ་24་སླེབས་རྒྱུ་ཅིག་གིས་ཨ་ནི་ད་བམ་གྱི་བཟོ་འདྲ་ཡིན་ན་ཡང་དེ་ནས་གང་ལྟར་ཅིག་ད་ཕེ་གཡུག་ད་ལྟ་ཧྥུ་མོ་ཀི་ཤི་ད་གཏམ་བཤད་བྱས་ན་གཡུག་རུ་བ། ཨ་ནི་གཡུག་བ་མ་ཚད་ག་ལ་འཐོར་ཡ་ཆ་ཆ་རུ་བ། ད་ཡིན་ན་འཐོར་ཡིན་ན་གང་ལྟར་ད་ལས་དེ་ལམ་སང་ཁོ་ཚོ་ནས་སྐྱབས་ཐུབ་ཡོད་རེད། ད་ང་ཚོ་ག་རེ་ཟ་དེ་ཧྥུ་མོ་ཀི་ཤི་ད་དེ་གི་གནས་ཚུལ་དེ་ནི་ད་དེ་དཀའ་ངལ་དེ་སྐྱབས་ཐུབ་བྱ་དེ་རིང་གི་ད་རྨས་སྐྱོན་ཡང་དེ་རིང་དམིགས་བསལ་དེ་རིང་གས་ཕོག་ཡོད་དེ་རིང་ད་གནས་ཚུལ་ད་ལྟའི་ཆ་ལ་གསལ་བོ་ཞིག་གས་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་འཇར་པན་གྱི་ནང་ལོགས་ཡང་ད་ལྐོག་གསོད་བཏང་ཡ་ཡི་དེ་རིང་ད་གནས་ཚུལ་དེ་ཤུགས་ཆེ་རུ་འགྲོ་ཡ་རུ་བ། ཨ་ནི་རྦད་དེ་གནས་ཚུལ་དེ་ཡང་རྦད་དེ་ལྐོག་གསོད་བཏང་ཡ་དེ་ན་རྦད་དེ་ད་རྦད་དེ་ཚ་བོ་སྲིད་བློན་དེ་ཚོ་ལྐོག་གསོད་བཏང་ཡ་དེ་རིང་གནས་ཚུལ་དེ་སླེབས་ཡོད་རུ་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཚང་མ་གི་ད་ལྟ་ང་ཚོ་སེམས་ནང་ལ་དྲན་པ་བརྟན་པོ་ཅིག་ག་རེ་འདུག་ལབ་ན་ད་ད་ལྟ་ང་ཚོ་འཇར་པན་གྱི་དེ་རིང་ད་སྲིད་བློན་ཟུར་པ་དེ་ད་ཤིན་ཛོ་ཨ་བྷེ་དེ་ཁ་སང་གི་མ་ད་གང་ལྟར་ལྐོག་གསོད་བཏང་རུ་བ། འོ་དེ་དང་ད་གི་གནས་ཚུལ་ཅིག་ད་ད་ལྟའི་ཆ་ལ་གོ་ནས་སླེབས་ཡོད་རུ་བ། ད་ཡིན་ན་ད་ལྟ་ལྐོག་གསོད་བཏང་མཁན་གྱི་མི་དེ་གང་ལྟར་ཟིན་ཚར་ཤག་རུ་བ། ད་ཡིན་ན་ཁོ་ཟིན་ཚར་རེད་རྗེས་ལ་ཨ་ནི་ཁོ་གི་ལྐོག་གསོད་བཏང་མཁན་རྒྱུ་མཚན་དང་ཨ་ནི་ལྐོག་གསོད་བཏང་མཁན་གྱི་ད་དེ་ག་ལ་བ་ད་དམིགས་ཡུལ་འཆར་གཞི་ག་རེ་ཡིན་ད་ལྟ་གས་ད་ལྟ་གསལ་བོ་ཞིག་གས་མི་འདུག་རུ་བ། ད་དེ་ད་ལྟ་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གནད་འགག་ད་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕིའི་ནང་ལ་ད་འཇར་པན་གྱི་ནང་ལ་ལྐོག་གསོད་བཏང་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ལྐོག་གསོད་བཏང་ཡ་དེ་རྒྱབ་ལོགས་ལ་ཡང་ད་ལྟ་རྒྱལ་ཁབ་གཞན་པ་ཚོ་ད་ཡིན་མིན་གས་ཧ་གོ་ཡི་མེད་རེད་བ། ད་ཡིན་ནའི་ག་ད་འཇར་པན་མི་མང་ཁོ་རང་གི་ངོས་ནས་ཕར་གཞུང་ལ་མ་དགའ་བ་དང་ད་ལྟ་སྲིད་བློན་ལ་མ་དགའ་བའི་ལྐོག་གསོད་བཏང་ཡ་རོ་དེ་འདྲའི་གནས་ཚུལ་ཡིན་པ་ཡིན་ན་ཨ་ནི་ད་དེའི་གཙོ་བོ་ཐུག་ས་དེ་ད་ང་རང་གིས་བལྟ་བ་ཡིན་ན་ཨ་ནི་ད་འཇར་པན་གྱི་ནང་ལ་དེ་འདྲ་འཇར་པན་གྱི་རྩ་ཁྲིམས་འགྱུར་བ་བཏང་རྗེས་ཨ་ནི་འཇར་པན་དམག་གི་སྒང་ལ་ཞེ་པོ་ཤུགས་རྒྱག་ག་དེ་སྒང་ལ་ཨ་ནི་མི་མང་མང་པོ་ཤུགས་ཆེ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་འཇར་པན་གྱི་རྩ་ཁྲིམས་འགྱུར་བ་བཏང་རྗེས་དེ་འདྲའི་དམག་གི་སྒང་ལ་ཞེ་པོ་ཤུགས་རྒྱག་ག་ཡི་དེ་འདྲའི་འཆར་གཞི་བཏིང་མཁན་དང་པོ་སྲིད་འཛིན་ཟུར་པ་ད་ལྟ་གྲོངས་འགྲོ་མཁན་དེ་རེད་བ། ང་ཚོ་ཤིན་ཛོ་ཨ་བྷེ་རེད་བ། འོ་དེའི་སྐབས་སུ་སྐྱོན་ཆ་ཤུགས་ཆེ་བོ་སླེབས་རེད་བ། ད་དེའི་སྐབས་སུ་སྐྱོན་ཆ་སླེབས་ཚར་ཡང་གང་ལྟར་ཤིན་ཛོ་ཨ་བྷེ་གི་འཆར་གཞི་དེ་ད་ལྟ་ཧྥུ་མོ་ཀི་ཤི་ད་གི་ངོས་ནས་མུ་མཐུད་དེ་བྱས་རེད་བ། ཨ་ནི་མུ་མཐུད་བྱས་མ་ཚད་ཁ་སང་དེ་བ་རང་ག་འདྲས་ཁོ་ཚོ་རྩ་ཁྲིམས་འགྱུར་བ་ཤུགས་ཆེ་བོ་བཏང་རེད། འཇར་པན་གྱི་ཞེ་པོ་བྱས་ཡིན་པ་རེད་བ། འོ་དེའི་སྐབས་སུ་གང་ལྟར་མི་ཁ་ཤས་ཞེ་དྲག་དགའ་གི་ཡོད་མ་རེད། ད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད་བ། ད་དེ་ཡང་ད་ལྟ་འཇར་པན་འདྲ་བོ་ཆ་བཞག་ན་རྦད་དེ་དམག་ཆེན་དང་པོ་གཉིས་ཆ་ནང་ལ་འཛུལ་ནས་དེ་གི་ཉམས་མྱོང་ཚང་མ་བསགས་ནས་སླེབས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དམག་ཆེན་གཉིས་པ་གི་སྐབས་སུ་འཇར་པན་གྱི་གྲོང་ཁྱེར་གཞན་ད་ལྟ་ཁ་ས་དེ་ན་ག་ས་ཀི་དང་ད་ལྟ་ང་ཚོ་ཁ་ས་དེ་ད་ངས་གཅིག་མིང་དྲན་པ་ཅིག་རེད་བ། འོ་དེའི་ནང་ལ་ད་ལྟ་ང་ཚོ་ཨ་རིའི་ཨེ་ཊམ་བམ་གཡུགས་བྱས་དཀའ་ངལ་ག་ཚོད་འཕྲད་མིན་ཁོ་ཚོ་མགོ་ཚོས་རེད་བ། འོ་དེ་འདྲའི་གང་ལྟར་ད་དཀའ་ངལ་ཡིན་དེ་འདྲ་བྱས་ཞིག་བྱས་ཨ་ནི་ད་མཚོན་ཆ་ཡར་རྒྱས་བཏང་ང་ད་ག་ད་དམག་གི་སྒང་ནས་ཞེ་པོ་བྱས་དེ་ལ་ངོ་རྒོལ་བྱེད་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡང་འདྲ་བོ་ཞིག་ཤེས་ནས་ཡང་དེ་འདྲའི་ལྐོག་གསོད་བཟོ་འདྲ་བཏང་ཡ་ཐབས་ཤེས་བྱེད་ཀྱི་མེད་ར་བསམ། དེ་འདྲ་ད་ང་རང་གི་བསམ་ཚུལ་ར་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ངའི་གནས་ཚུལ་གྱི་ད་གནས་ཚུལ་དེ་ཕེ་གྲ་རྒྱས་པ་དེ་ད་གང་ལྟར་ང་ཚོ་རྗེས་ལ་ཡོང་བ་འདྲ་ཆགས་ཀྱི་རེད་བ། ཨ་ནི་ད་དེ་རྗེས་ལ་གནས་ཚུལ་གང་ཡོང་མིན་ཞིག་ཅན་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་བ། ལགས་སོ། དེ་ཚོ་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ག་རེ་ཟེར་ད་ལྟ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ད་ང་ཚོ་བྷྲ་ཟིལ་གྱི་སྲིད་འཛིན་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ད་ལྟ་འཇར་པན་གྱི་ཧྥུ་མོ་ཀི་ཤི་དང་དེ་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏོག་ཙམ་རིང་ཡང་དྲང་ཉེ་འདྲ་ཅིག་བྱེད་བསྡད་འདུག་བ། དེ་བྱས་ད་ཡང་ང་ཚོ་སང་ཉིན་གནངས་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཙང་ཨ་ནི་ཚང་མ་གཟིགས་རོགས་ཞེས་གླེང་། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།